ད་ང་རང་ཚོ་ལུས་ངག་གཉིས་པོ་དེ་ང་རང་ཚོ་ཡི་ངོས་ནས་བདག་པོ་རྒྱབ་ཐུབ་ཀྱི་རེད། ད་བདག་པོ་རྒྱབ་ཐུབ་ཀྱི་རེད་ཞུ་དགོས་རེད། ད་ལྟ་ང་རང་ཚོ་དགེ་བའི་ཆོས་ལ་ཏག་ཏག་གནས་བསྡད་ཡོད་རེད། ད་གཙོ་བོ་གཙོ་བོ་དེ་སེམས་འདི་རེད། སེམས་འདི་དགེ་བའི་ཕྱོགས་ལ་བཟང་པོའི་ཕྱོགས་ལ་ཏག་ཏག་གནས་ལ་ང་རང་ཚོ་གནས་མ་ཐུབ་པའི་དེ་ཏིང་ངེ་འཛིན་ལ་གོམས་འདྲིས་མེད་པའི་ཐོག་ནས་འོ་དེ་འདྲ་ཞིག་བྱུང་བ་རེད། དེ་ཡིན་ཙང་སེམས་བཟང་པོའི་ཕྱོགས་དང་ཨ་ནི་དགེ་བའི་ཕྱོགས་ལ་ཏག་ཏག་གནས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཏིང་ངེ་འཛིན་རྩེ་གཅིག་པའི་ཏིང་ངེ་འཛིན་གསུང་བ་རེད་བ། ཏིང་ངེ་འཛིན་ཞུ་ཡས་དེ་ང་ཚོ་དབྱིན་ཇིའི་ཐོག་ནས་ཁོན་སེན་ཊི་རེ་ཤན་རེད་བ། འོ་འདི་རེད། འོ་དེ་འདྲ་བའི་ད་ཏིང་ངེ་འཛིན་དེ་ཡག་པོ་སྒྲུབ་མ་ཐུབ་པ་ན་ཨ་ནི་ང་རང་ཚོ་ཞི་གནས་ཞུ་ཡས་དང་ཨ་ནི་ཞི་གནས་སྒྲུབ་མ་ཐུབ་ན་ལྷག་མཐོང་ལབ་ཡས་དེ་མེད་པ་རེད། རེད་བ། འོ་དེ་འདྲ་སོང་ཙང་ང་རང་ཚོ་གཙོ་བོ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་རེད་བ། འདི་ཡོང་སྟངས་འདི་ཡང་ཨ་ནི་ང་རང་ཚོ་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་བསམ་གཏན་བསམ་པ་བརྟན་པོ་གསུང་ཡས་དེ་སེམས་དགེ་བའི་ཕྱོགས་ལ་ཏག་ཏག་གནས་ཐུབ་མཁན་དེ་ལ་ང་ཚོ་བསམ་གཏན་བསམ་གཏན་གསུང་གི་རེད་བ། རེད་བ། དམིགས་པ་དགེ་བའི་ཕྱོགས་ལ་སེམས་མ་ཡེངས་བར་རྩེ་གཅིག་ཏུ་གནས་པའི་ད་སེམས་བྱུང་ཞིག་ལ་ད་སེམས་བྱུང་གཉིས་ཀ་ཡོད་ཆོག་གི་རེད། འོ་དེ་ལ་ང་ཚོ་ཏིང་ངེ་འཛིན་ག་རེ་ཟེར་ཏིང་ངེ་བསམ་གཏན་གསུང་གི་ཡོད་པ་ཡིན་ཙང་། འོ་དེ་ཡི་ཡོང་བ་ལ་སེམས་དགེ་བའི་ཕྱོགས་ལ་རྩེ་གཅིག་ཏུ་གནས་ལ་ཨ་ནི་སེམས་གནས་ས་ཅིག་དགོས་ཀྱི་རེད། རེད་བ། སེམས་གནས་ས་དེ་མེད་ན་སེམས་ཡེ་གནས་ཐུབ་ཀྱི་མ་རེད་བ། ད་ཞི་གནས་གསུང་ཡས་དེ་འདི་རེད་བ། གཞི་གཅིག་ལ་སེམས་ཏག་གནས་ཐུབ་མཁན་དེ་ལ་ང་ཚོ་ད་སྟབས་བདེ་པོ་ཞུས་པ་ཡིན་ན་འོ་འདི་གསུང་གི་རེད་བ། ད་ཞི་གནས་གསུང་ཡས་དེ་གཞི་གང་རུང་གཅིག་ལ་རེད་བ། ཨ་ནི་རབ་བྱུང་ན་ང་རང་ཚོ་དགེ་བའི་ཆོས་གཅིག་ལ་རེད་བ། སེམས་ཏག་ཏག་གནས་ཐུབ་མཁན་དེ་ལ་ནི་ཞི་གནས་གསུང་གི་ཡོད་པ་ཡིན་ཙང་དེ་འདྲ་བའི་དེ་སྒྲུབ་པ་ལ་ང་རང་ཚོ་ད་སེམས་གནས་པའི་ཐབས་དགུ། སེམས་གཞི་གཅིག་ལ་ཏག་ཏག་གནས་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་དེ་ལ་ཐབས་ཤེས་ག་རེ་ཡོད་རེད་ཞུ་ཡོང་དུས་ནི་ང་རང་ཚོ་གཞུང་ནས་གསུངས་བཞག་པའི་གི་སེམས་གནས་དགུ་གསུངས་པ་རེད། རེད་བ། ཨ་ནི་སེམས་གནས་དགུ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་ནང་ནས་ང་ཚོ་སྒོམ་རྒྱབ་དུས་ཡང་དམིགས་པ་ཅིག་ངོ་སྤྲོད་ཅིག་ད་ག་རང་ཐོག་ནས་ང་རང་ཚོ་འདི་གནང་ཡ་ཡིན། ད་སེམས་གནས་དགུ་དེ་ག་རེ་ཞུས་པ་ཡིན་པ་ཡིན་ན་ཨ་ནི་སེམས་འཇོག་པ། རེད་བ། སེམས་རྒྱུན་དུ་འཇོག་པ། ཨ་ནི་ལྷན་ནེ་འཇོག་པ་ཞུ་ན་ཡང་རེད། ལྷན་དུ་འཇོག་པ་ཞུ་ན་ཡང་རེད། ཁྱད་པར་ཡོད་མ་རེད། ལྷན་དུ་འཇོག་པ། ཨ་ནི་ཉེ་བར་འཇོག་པ། ཨ་ནི་དུལ་བ། ཞི་བ། ཨ་ནི་རྣམ་པར་ཞི་བ། རྩེ་གཅིག་པ། མཉམ་པར་འཇོག་པ། འོ་འདི་ལ་ང་ཚོ་སེམས་གནས་དགུ་ཞུ་གི་རེད། རེད་བ། དེ་འདྲ་བའི་ད་རིམ་པ་རིམ་པ་བྱས་ནས་འགྲོ་ཡ་ལ་ཁོ་རང་ལ་ཡང་རྒྱུ་རྐྱེན་ཅིག་ཚང་དགོས་པ་ཡིན་ཙང་རྒྱུ་རྐྱེན་ག་རེ་ག་རེ་ཚང་དགོས་རེད་ཞུ་བ་ཡིན་པ་ཡིན་ན་དེའི་སྟེང་དུ་སེམས་གནས་པའི་ཐབས་དགུ་ཡི་སྟེང་དུ་ཨ་ནི་ང་ཚོ་སྟོབས་དྲུག་གསུང་གི་རེད། སྟོབས་དྲུག་རེད་བ། སྟོབས་དྲུག་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན་ཐོས་པའི་སྟོབས། ཐོས་པའི་སྟོབས། དེ་ནས་ཐོས་པའི་སྟོབས་ཞུ་ཡས་དེ་ཉན་པ་ལ་བརྟེན་ནས་ཨ་ནི་སོ་སོ་གི་སེམས་གནས་ས་དེ་འཚོལ་ཐུབ་པས། དྲན་གསོ་བྱེད་ཐུབ་པས། ཨ་ནི་གཉིས་པ་དེ་བསམ་པའི་སྟོབས། ཨ་ནི་ཐོས་པ་ཙམ་མ་ཟད་བསམ་བློ་ནང་ནས་ཡང་སེ་ཡང་སེ་བསམ་བློ་བཏང་སྟེ། དེ་ནས་གསུམ་པ་དེ་དྲན་པའི་སྟོབས། རེད་བ། ཨ་ནི་བཞི་པ་དེ་བརྩོན་འགྲུས་ཀྱི་སྟོབས། རེད་བ། ཨ་ནི་ལྔ་པ་དེ་ཤེས་བཞིན་གྱི་སྟོབས། དྲུག་པ་དེ་ཡོངས་སུ་འདྲིས་པའི་སྟོབས། འོ་འདི་ལ་སྟོབས་དྲུག་གསུང་གི་རེད། ད་འདི་ཆ་ཚང་ཤོག་གུ་རྐང་གཉིས་ནང་ལ་ཡོད་རེད། འོ་དེ་འདྲ་བ་འདི་ཡོང་ཡ་ལ་ཡང་ཡིད་བྱེད་བཞི་དགོས་ཀྱི་ཡོད་པ་ཡིན་ཙང་ཡིད་ལ་བྱེད་པ། འདི་གི་ད་སོ་སོ་གི་མིག་ལ་ག་རེ་ཤར་བསྡད་པ་ཅིག་ནི་སེམས་ནང་ལ་ཏག་ཏག་གནས་ཐུབ་མཁན། རེད་བ། ཚོར་བ་འདུ་ཤེས་སེམས་པ་རེག་པ་ཡིད་ལ་བྱེད་པ། Attention, pay attention ལབ་ཡོད་དོ། Pay attention བྱེད་ཡས་དེ་བསམ་བློ་ནང་ལ་ཉར་ཐུབ་ཡས། འོ་དེ་རེད། དེ་ཡིད་བྱེད་བཞི་དེ་ག་རེ་ཞུས་པ་ཡིན་པ་ཡིན་ན། བསྒྲིམས་ཏེ་འཇུག་པའི་ཡིད་བྱེད། རེད་བ། ཆད་ཅིང་འཇུག་པའི་ཡིད་བྱེད། ཨ་ནི། བསྒྲིམས་ཏེ་འཇུག་པའི་ཡིད་བྱེད། ཆད་ཅིང་འཇུག་པའི་ཡིད་བྱེད། ཨ་ནི། ཆད་པ་མེད་པའི་ཡིད་བྱེད། རྩོལ་མེད་ཀྱི་ཡིད་བྱེད། འོ་འདི་རེད་ད། སེམས་གནས་དགུ། སྟོབས་དྲུག་ཡིད་བྱེད་བཞི་ལ་བརྟེན་ནས་ཨ་ནི་ང་རང་ཚོ་གཞི་ནས་ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་སྒྲུབ་དགོས་ཀྱི་རེད་བ། དེའི་ནང་ནས་ཁ་སང་ང་རང་ཚོ་སེམས་གནས་དགུ་གི་ནང་ནས་སེམས་གནས་དང་པོ་སེམས་འཇོག་པ་ཟེར་ནས་ཞུས་ཡོད་རེད། སེམས་འཇོག་གསུང་ཡས་དེ་སེམས་ཞོག་ས་རེད་བ། སེམས་ཞོག་ས། ད་ག་སེམས་ཞོག་ལ་མ་གསུངས་པ་དགོངས་པ་མ་བཞེས་པ་བྱས། སེམས་ཞོག་སྟངས་འདི་ཡང་ཨ་ནི་ཡི་གེ་སློབ་ཁྲིད་གནང་མཁན་བླ་མ་དགེ་རྒན་སུ་ཡིན་པ་ཡིན་ན་འདི་གིས་སེམས་འདི་ལ་ཞོག་ཤོག་ཨ་ཟེར་ནས་ཡི་གེ་ནས་གསུངས། ཨ་ནི་འདི་གདམས་ངག་རེད་བ། གདམས་ངག་ཟེར་ན་ད་ང་རང་ཚོ་བསླབ་བྱ་རེད་བ། དེ་ཡིན་ཙང་འདི་ཐོས་དགོས་པ་ཡིན་ཙང་ཐོས་པ་ལ་བརྟེན་ནས་སེམས་ཞོག་དགོས་རེད་བ། རེད་བ། ཕ་མ་གིས་གཅིག་འགྲོ་ཤོག་ལབ་པ་ཡིན་ན་ད་ག་འགྲོ་ཤེས་པ་ཡིན་ན་སྨྱོན་པ་བཟོ་འདྲ་ཆགས་ཀྱི་རེད་བ། ད་ཕ་མ་གིས་འགྲོ་ཤོག་ལབ་ན་ནི་ག་བ་འགྲོ་བ་ས་ཆ་དེ་མིང་ཅིག་ལབ་པ་ཡོད་པ་ཡིན་ན་ཨོ་ང་དེར་འགྲོ་གི་ཡོད་ད་བསམ་པའི་བསམ་བློ་དེ་ཕ་གི་ས་ཆ་དེ་ལ་སེམས་འཇོག་ཐུབ་ཀྱི་རེད་བ། འོ་དེ་ནང་བཞིན་རེད། བླ་མས་ཀྱིས་གསུངས་པ་དེ་ཐོས། ཐོས་པ་ལ་བརྟེན་ནས་ཨ་ནི་སེམས་ཞོག་དགོས་རེད་གསུངས་རེད། འོ་དེ་རེད། དེ་ནས་དེ་འདྲ་བ་ལ་ད་སེམས་ཞོག་ས་དེ་བླ་མ་གིས་གསུངས་པ་དེ་དེ་ལ་ཨ་ནི་དམིགས་པ་དེ་ལ་སེམས་ཞོག་ཡ་ལ་ཡང་ནི་ང་རང་ཚོ་ད་བློ་སྒྲིམ་དགོས་རེད་མ་གཏོགས་བློ་དེ་བག་ཡངས་སུ་ཆད་ནས་ཨ་ནི་དེ་དཔེར་ན་བག་ཡངས་སུ་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ང་རང་སེམས་བླ་མས་ཀྱིས་ད་ངོ་སྤྲོད་བྱས་བཞག་པའི་དམིགས་པ་བཞི་དེ་ལ་སེམས་ཞོག་ཐུབ་ཀྱི་མ་རེད། དཔེར་ན། ང་རང་ཚོ་ད་ཡི་གེ་ཇ་བསྐོལ་བ་ཡིན་པ་ཡིན་ན་ཡང་འོ་མ་བསྐོལ་བ་ཡིན་པ་ཡིན་ན་ཡང་ཨ་ནི་ཆུ་བསྐོལ་བ་ཡིན་པ་ཡིན་ན་ཡང་ཨ་ནི་ཆུ་བསྐོལ་ཨ་ནི་བི་ཅར་དང་ཕོར་ནང་ལ་མགོ་འཐོམས་བསྡད་པ་ཡིན་པ་ཡིན་ན་ཆ་ཚང་ཚིག་འགྲོ་གི་རེད་བ། དེ་གང་ཡིན་ཟེར་ན་སེམས་ཕ་གི་སྒྲིམ་གྱི་ཡོད་མ་རེད་བ། བློ་དེ་ཕ་གི་ཡང་སེ་ཡང་སེ་ཨོ་ང་ཕ་གི་ཆུ་བསྐོལ་སྡོད་ད་དེ་འདི་ཡོང་གི་མ་རེད་ད་བསམ་པའི་འདི་ཡོང་གི་རེད་བ། ཁ་ཤས་ཁ་ཤས་བི་ཅར་ནང་ལ་བཀའ་མོལ་གནང་ཨེ་གི་ཁ་ལག་ཆ་ཚང་ཚིག་དེ་ནས་རྙོག་དྲ་ཡོང་དེ་འདྲས་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲས་འདི་ང་ཚོ་བློ་སྒྲིམ་མ་ཐུབ་པས་རེད། རེད་བ། འོ་དེ་བྱས་ད་ནི་རོབ་གསུམ་འདི་གོ་འགྲེལ་བཤད་ཡང་བསྐྱར་ཅིག་ཞུ། ཨ་ནི་ང་ཚོ་སྒོམ་རྒྱག་ཡ་ཡིན་ད། རེད་བ། ད་གཉིས་པ་འདི་རྒྱུན་དུ་འཇོག་པ། རེད་བ། རྒྱུན་དུ་འཇོག་པ། རྒྱུན་དུ་འཇོག་པ་གསུང་ཡས་འདི། ད་གིན་སེམས་ཞོག་ས་འདི་ལ་ད་ལྟ་དམིགས་པ་འདི་ངོ་སྤྲོད་བྱས་ཡོད་མ་རེད་ད། ང་ཚོ་དམིགས་པ་འདི་གཏན་འཁེལ་བ་བྱེད་ཀྱི་ཡིན་བྱས་ལ་ད་འདི་བྱས་ལ། ད་རྒྱུན་དུ་འཇོག་པ་ལ་ཡིན་ནི་བླ་མའི་གི་དགེ་རྒན་གྱི་ངོ་སྤྲོད་ད་ང་རང་ཚོ་ག་ཚོད་རི་ཀོག་ནའིཛ་ངོ་སྤྲོད་བྱས་བསྡད་པ་འདི་དམིགས་པ་དེ་ཉིད། རེད་བ། དམིགས་པ་དེ་ཉིད་ལ་ཨ་ནི་ཅིག་དང་པོ་ལས་སེམས་འཇོག་པ་ལས་ཏིས་རྒྱུན་རིང་པོ་རྒྱུན་རིང་པོ་ཞུ་བ་རེད་ད། སྐར་ཆ་ཁ་ཤས་ཅིག་རེད་བ། ཐོས་པ་བསྡད་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྒྱུན་དུ་འཇོག་པ་ཆགས་ཀྱི་རེད། རྒྱུན་དུ་འཇོག་པ། དེ་ལ་བ་ག་འདྲ་ཡིན་དགོས་རེད་ཟེར་ན་ཏིས་སྔ་མ་ལས་སེམས་གནས་དང་པོ་ལས་གཉིས་པ་ཏིས་རྒྱུན་རིང་པོ་བསྡད་དགོས་ཀྱི་ཡོད་པ་ཡིན་ན་བསམ་བློ་བཏང་དགོས་རེད། རེད་བ། ཨོ་ད་ངས་འདི་འདྲ་ཞིག་བསམ་བློ་བཏང་རྒྱུ་ཡོད་ད་འདི་བརླག་བཅུག་ཡ་ཡོད་མ་རེད་ད་བསམ་པའི་བསམ་བློ་ཡང་སེ་ཡང་སེ་ཐོས་པ་དེ་ཉིད་བསམ་བློ་བཏང་ཟེར་ན་འདི་འདྲ་ཞིག་གསུང་གི་ཡོད་ས་རེད་བ། བསམ་བློ་བཏང་འོ་འདི་བསམ་པའི་སྟོབས་ཀྱིས་འགྲུབ་ཀྱི་འདུག་བ། དེ་འདྲ་བས་ད་རྒྱུན་རིང་པོ་ག་ཚོད་ཚོད་བསྡད་དང་མ་བསྡད་ལབ་མཁན་དེ་གཙོ་བོ་ང་ཚོ་བློ་སྒྲིམ་དགོས་པ་རེད་འདུག་བ། བློ་སྒྲིམ་རེད་བ། མོ་ཊ་ག་ཚོད་ཚོད་མགྱོགས་བློ་བཏང་མ་བཏང་དང་ཨ་ནི་ལམ་ཁ་ག་ཚོད་ཚོད་ཡག་པོ་བཏབ་ཐུབ་པ། ཁ་ཤས་གཉིད་ཕོག་ནས་འདི་འཕྲོ་བརླག་འགྲོ་གི་རེད་བ། མོ་ཊ་བརྡབ་གི་རེད་བ། འདི་འདྲ་མིན་པ་བྱས་མཚན་ལ་མོ་ཊ་བཏང་གི་ཡོད་པ་ཡིན་ན་ཡང་སོ་སོ་གི་ངོས་ནས་བློ་སྒྲིམ་ནས་རེད་བ། གཡས་གཡོན་འདི་མོ་ཊ་འདུག་མི་འདུག་འདི་འདྲ་ཅིག་བློ་སྒྲིམ་པ་ཡིན་པ་ཡིན་ན་ནི་ང་རང་ཚོ་ག་ལ་གང་འཚམ་བཏང་ཐུབ་ཀྱི་རེད་བ། ཨ་ནི་གཉིད་ཕོག་སོང་ལབ་ན་ཉལ་ལ་ཉོལ་ལ་བྱས་བསྡད་པ་ཡིན་ན་དེ་ནི་ཉལ་ལ་ཉོལ་ལ་རེ་ཆགས་ཡོང་གི་རེད། འོ་དེ་ཡིན་ཙང་སྒྲིམ་སྟེ་འཇུག་པ་བྱས། ད་རླན་དུ་འཇོག་པ་ཞུ་ན་ཡང་རེད། དཔེ་ཆ་ཁ་ཤས་ནང་ལ་དཔེ་ཆ་ཁ་ཤས་ནང་ལ་ཡང་ལྷན་ངེར་འཇོག་པ་ཟེར་ནས་རེད་བ། ལྷན་ངེར་འཇོག་པ་འོ་དེ་འདྲའི་གསུང་གི་རེད། ག་རེ་གསུངས་པ་ཡིན་ནའི་ཁྱད་པར་ཡོད་མ་རེད། རླན་དུ་འཇོག་པ་གསུང་ཡས་དེ་སེམས་གནས་དང་པོ་ལས་སེམས་གནས་གཉིས་པ་དེ། སེམས་གནས་ས་ཀྱི་གཞི་སེམས་དང་པོ་ལས་གཉིས་པ་དེ་ཏོག་ཙམ་རྒྱུན་རིང་ན་རེད་བ། ཨ་ནི་གསུམ་པ་དེ་གཉིས་པ་ལས་ཡང་ཏོག་ཙམ་རྒྱུན་རིང་བ་རེད་བ། འདི་འདྲའི་རྒྱུན་མཐུད་ནས་བསྡད་ཀྱི་བསམ་བློ་མ་རེད། རེད་བ། ཏོག་རྒྱུན་རིང་པོ་ཅིག་གནས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་རླན་དུ་འཇོག་པ་གསུང་བ་རེད། རླན་དུ་འཇོག་པ། ཁ་སང་ཞུས་ཡིན་པ། དཔེར་ན་དུག་ལོག་ཨི་ཁང་། དུག་ལོག་ཨི་ཁང་བིག་ཡོད། ད་ཁ་ཤས་ཡོད་པ་ཡིན་པ་ཡིན་ན་ཨ་ནི་འདི་ལ་རླན་པ་ཅིག་བརྒྱབ་ཡང་ཕར་བཞག་དགོས་རེད་བ་ད། ང་ཚོ་དུག་ལོག་གསར་པ་གསར་ཡང་འབག་ཁུ་བཙེམ་ན་ཡང་རེད། གོས་ཐུང་བཙེམ་པ་ཡིན་ན་ཡང་དྲ་རྒྱན་དེ་ཆ་ཚང་དྲ་དུམ་བུ་དུམ་བུ་དུམ་བུ་བཟོ་གི་རེད་བ། ཨ་ནི་གཅིག་རླན་པ་བརྒྱབ་འདི་ཚར། གཉིས་རླན་པ་བརྒྱབ་འདི་ནི་རླན་པ་རྒྱག་ཡ་ཅིག་རེད་བ། འོ་དེ་ནང་བཞིན་རྒྱུན་དུ་འཇོག་པ་ག་དེ་རླན་དུ་འཇོག་པ་ལབ་ཡ་དེ་བསམ་བློ་འདི་འདྲའི་ཅིག་དགོངས་པ་བཞེས་དགོས་རེད། འདི་བྱས་ལ། དྲན་དགོས་རེད་མ་གཏོགས་ཨོ་ངས་རླན་པ་ཅིག་བརྒྱབ་ཚར་ཡིན། ད་གཞན་དག་རླན་པ་མ་བརྒྱབ་ན་གོས་ཐུང་ཆགས་ཀྱི་མ་རེད་ཟེར་ནས་བསམ་བློ་འདི་བཙེམ་མཁན་འདི་ལ་ཚེམ་པོ་བ་འདི་ལ་འདི་བསམ་བློ་དགོས་ཀྱི་རེད་མ་གཏོགས་ཚེམ་པོ་བ་གི་དུག་ལོག་ཡ་གཅིག་གོས་ཐུང་གི་ཡ་གཅིག་འདི་རླན་པ་བརྒྱབ་གསར་པ་བཙེམ་ཡ་ཆེད་དུ་གཞན་དག་འདི་གཡུག་བཞག་པ་ཡིན་ན་ཡ་གཅིག་ཡོད་ཡ་གཅིག་མི་ཡོད་ཆགས་འགྲོ་གི་རེད་བ། དེ་ཡིན་ཙང་དྲན་དགོས་ཀྱི་འདུག་བ། ད་དྲན་པའི་སྟོབས་ཀྱིས་ཡོང་། རེད་བ། འདི་དྲན་པ་དེ་ཡང་ག་འདྲ་ཡོང་དགོས་ཟེར་ན་འཆད་ཅིང་འཇུག་པའི་ཡིད་བྱེད་འདི་པ་ར་འདི། དུག་ལོག་རླན་པ་ཞིག་བརྒྱབ་ནས་བཞག་ཡང་བསྐྱར་དྲན་གསོ་བླངས། ཡང་དུག་ལོག་གཞན་དག་དེ་ཚུར་རླན་པ་བརྒྱབ། མཐུད་བརྒྱབ་ནས་ཨ་ནི་གཞི་ནས་གོས་ཐུང་ཡིན་པ་ཡིན་ན་རེད། ཕྱུ་པ་ཡིན་པ་ཡིན་ན་སྤུས་དག་པོ་ཞིག་ཆགས་ཡོང་གི་རེད་བ། དེ་མེད་ན། དྲན་གསོ་མ་ཐེབས་ན་འགྲིག་གི་མེད་པ་ཡིན་ཙང་། འོ་འདི་ཡོང་ཡ་ལ་ཆད་ཅིང་འཇུག་པའི་ཡིད་བྱེད་གསུངས་རེད། ཆད་ཅིང་འཇུག་པའི་ཡིད་བྱེད། འོ་འདི་མཁྱེན་སོང་ཡ། དེ་རྟགས་ཤིག་བརྒྱབ་འདུག་བ། རླན་དུ་འཇོག་རླན་དུ་འཇོག་པ་དེ་ཉིད་ཨ་ནི་ཆད་ཅིང་འཇུག་པའི་ཡིད་བྱེད། དེ་ཞུ་ན་དེ་ངས་ཁ་པར་ཞིག་བཀྱག་གི་ཡིན། དེ་གལ་ཆེན་པོ་ཞིག་ཡིན་ས་རེད། ཨ་ཅག་ལོ། ལོ། ཨ་ཅག་གསུངས་གནང་དང་། ཨ་ལེ་ལེ། ངས་ཞུས་བཞག་པ་གནང་དང་མོ་ལོ་ཨ་ཅག་ཏག་ཏག་རེད། ཏག་ཏག་རེད། ངས་ཞུས་བཞག་པ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལོ། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ་ལགས། ང་ལ་ཚུར་ཊེག་སི་བཏང་རོགས་གནང་། ང་ད་ལྟ་འཛིན་གྲྭ་ཚར་ནས་ཁ་པར་འདི་བྱེད་འོ་ལོ་ཨ་ཅག་ལགས་སོ་ལགས་སོ། དགོངས་དག་འོ་ད་འགྲིག་སོང་། དེ་རླན་དུ་འཇོག་པ་དེ་བརྡ་ཞིག་བསྟན་བཞག་ཡོད་རེད། འདི་རླན་དུ་འཇོག་པ་དེ་དྲན་པའི་སྟོབས་ཀྱིས་ཡོང་བ། དྲན་པ་དེ་ཡང་ཡོང་སྟངས་དེ་ཡང་སེ་ཡང་སེ་ཆད་ཡང་ཡོང་ཆད་ཡང་ཡོང་། རླན་པ་གཅིག་བརྒྱབ་ཡང་གཞན་དག་དེ་རླན་པ་རྒྱག་དགོས་འདུག་གསུངས་དྲན་གསོ་བླངས། འོ་དེ་འདྲའི་བྱས་ནས་ཡོང་གི་ཡོད་པ་ཡིན་ཙང་ཆད་ཅིང་འཇུག་པའི་ཡིད་བྱེད། ཁ་སང་འདི་གསུམ་ཞུས་པ་རེད། ད་ང་རང་ཚོ་སྒོམ་རྒྱག་གི་ཡིན་ད། འདི་འདྲ་རེད། ད་ང་རང་ཚོ་ད་སེམས་འཇོག་པ་ལབ་ཡ་འདི་སེམས་ཞོག་ས་འདི་ག་རེ་ནང་ལ་ཞོག་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ཐ་ལི་ནང་ལ་འབྲས་ད་ལི་བླུགས་པ་ནང་བཞིན་མ་རེད། སེམས་ཞོག་གསུང་ཡ་འདི་དཔེར་ན་བླ་མས་ཀྱིས་ག་རེ་ལ་སེམས་ཞོག་གསུང་གི་འདུག་གཙོ་བོ་འདི་དཔེ་ཆ་གཞི་བཞག་བྱས་པ་ཡིན་པ་ཡིན་ན། ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་ལ་སེམས་ཞོག་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ། སྐུ་ཅིག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་སེམས་ཞོག་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལ་བསོད་ནམས་དཔག་ཏུ་མེད་པ་བསགས། ཨ་ནི་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ནང་བཞིན་སངས་རྒྱས་ཀྱི་སེམས་ཅན་ཚང་མའི་གི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྟེན་འབྲེལ་འགྲིག་གི་རེད་ཟེར་ནས་ཕྱག་དཔེ་འདི་འདྲའི་ནང་ལ་འདི་ཡོད་རེད། ཡིན་ན་ཡང་ང་རང་རང་གི་བསམ་བློ་ག་རེ་གཏོང་གི་ཡོད་ཞུས་པ་ཡིན་པ་ཡིན་ན། ངས་ག་དུས་ཡིན་ན་ཞུ་དགོས་རེད། ད་འདས་པའི་ད་ཉིན་ཤས་རིང་ང་ངས་ག་རེ་བསམ་བློ་དང་རྒྱལ་བ་རིན་པོ་ཆེ་སྒོམ་གྱི་ཡོད། གང་ཡིན་ཟེར་ན་ང་རང་ལ་ག་རེ་ཡག་ག་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་སྒོམ་པ་ཡིན་པ་ཡིན་ན་ཁྲ་ལི་མི་ཤར་འདུག་གང་འདི་མང་པོ་མཇལ་ཚར་བ། སྐུ་མཇལ་ཚར་རེད། གསུང་ཐོས་ཚར་རེད། ཐུགས་བྱམས་བརྩེ་གི་རང་བཞིན་ཆ་ཚང་སོ་སོ་ཡིས་ད་ཧ་གོ་གི་ཡོད་པ་ཡིན་ཙང་། ཨ་ནི་འདི་སྒོམ་པ་ཡིན་ན་སྟབས་བདེ་པོ་འདུག་ཁ་སང་ཀྱང་ངས་ཏེ་བསམ་བློ་བཏང་། སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་དང་རྒྱལ་བ་རིན་པོ་ཆེ་གཉིས་སྒོམ་པ་ཡིན་པ་ཡིན་ན་སེམས་ལ་ཤར་ལས་ལ་ག་རེ་འདུག་འདི་བྱེད་ཡོང་འདི་བརྒྱ་ཆ་70ཅིག་སྐྱབས་མགོན་རིན་པོ་ཆེ་དང་བློ་ལ་ང་ཚོ་མིག་ལ་ཤར་བ་ཙམ་གྱིས་ཁྱབ་ཀྱི་མ་རེད། ངེས་རེད་བ། མིག་ལ་ཤར། གཙོ་བོ་གཙོ་བོ་སེམས་ལ་ཤར་དགོས་རེད། ཤར་དགོས་རེད། སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཞུ་ཡས་འདི་སེམས་རྩེ་གཅིག་ཏུ་གནས་དགོས་རེད་མ་གཏོགས་མིག་ཤེས་རྩེ་གཅིག་ཏུ་གནས་ན་འགྲིག་གི་མ་རེད། རེད་བ། མིག་གིས་འདྲེ་ལྟ་བསྡད་པ་སེམས་ད་ཕར་ཚུར་ཡེངས་ཀྱི་མ་རེད་དེ། ཨ་ནི་ཤི་ཚར་བའི་རྗེས་ལ་མིག་ཤེས་དེ་འཕྲོ་བརླག་ཕྱིན་ཚར་རེད། སེམས་འདི་འགྲོ་དགོས་རེད་བ། དེ་ཡིན་ཙང་ཕྱི་རོལ་པ་དེ་ཚོ་གིས་ང་ཚོ་ཤིང་དང་ཨ་ནི་དེ་འདྲའི་ཆུང་ཆུང་དེ་འདྲ་ལ་དམིགས་ནས་ཏིང་ངེ་འཛིན་སྒོམ་པ་ཡོད་གསུངས་རེད། རེད་བ། ཨ་ནི་ཆོས་བརྒྱུད་ཁ་ཤས་ཀྱིས་མི་ཨ་ལབ་མཁན་ཚིག་འདི་ལ་བལྟས་ནས་ཨ་ནི་ཡང་འདི་འདྲའི་སྒོམ་པ་ཡོད་གསུངས་རེད། ད་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ད་མི་བཤད་སྲོལ་ཞུ་ནའི་རེད། ང་ཚོ་ཆོས་བརྒྱུད་བཞི་གིས་ད་བཤད་སྲོལ་ཞུས་པ་ཡིན་ནའི་རེད། ཁོང་ཚོ་གིས་གཙོ་བོ་སངས་རྒྱས་ཀྱི་སྐུ་བརྙན་ལ་དམིགས་ནས་སྒོམ་ཐུབ་པ་ཡིན་པ་ཡིན་ན། ཞི་གནས་ད་རྩེ་གཅིག་པའི་ཏིང་ངེ་འཛིན་སྒོམ་ཐུབ་པ་ཡིན་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་བློ་ལ་ག་རེ་ཤར་བསྡད་འདུག་འོ་འདི་བྱས་ན་འགྲིག་གི་རེད་ཟེར་ནས་ཞུ་ཡ་ཡིན། དེ་ཡིན་ཙང་གཙོ་བོ་དེ་རྣམ་པ་ཚོ་ག་རེ་ལ་སྟབས་བདེ་བོ་འདུག་སྟོན་པ་སྒོམ་ན་ཡག་ག་འདུག་ཨེ་རེད་བ། སེམས་ཞོག་ས་དེ། ད་ངས་བསམ་བློ་བཏང་ན་རྒྱལ་བ་རིན་པོ་ཆེ་ལ་སེམས་ང་ཚོ་དམིགས་པ་དེ་སེམས་ཞོག་ས་གི་སེམས་དེ་གནས་ས་ཞིག་དགོས་རེད་བ། སོ་སོ་གི་སེམས་དེ་ཉིད་མིག་ཤེས་གནས་ས་མ་རེད། རེད་བ། མིག་ཤེས་ཀྱི་རྐྱེན་གྱིས་དེ་ལ་བརྟེན་ནས་ནི་ང་རང་སེམས་ལ་འཆར་རེད། ང་རང་ཚོ་དཔེར་ན་ལྷ་མོ་འདི་འདྲ་ལྟ་ག་འགྲོ་བ་ཡིན་པ་ཡིན་ན་ལྷ་མོ་དང་གཞས་ཞབས་བྲོ་འཁྲབ། ལྟད་མོ་འདི་འདྲ་ལྟ་ཡོང་དུས་ ཨ་ནི་དེ་ད་ཨ་ནི་རྗེས་ལ་སང་ཉིན་ཡང་ལྷང་ངེ་ཤར་བསྡད་ཀྱི་འདུག་བ། ཨོ་དེ་ནང་བཞིན། ཁྱེད་ཚོ་ཡ་དེ་ཡིན་ཙང་ད་ལྟ་ངས་ཞུ་ཡས་དེ་རྣམ་པ་ཚོ་ལ་རྒྱལ་བ་རིན་པོ་ཆེ་ཞལ་རས་དེ་སྒོམ་གནང་དང་རེད་བ། ཞལ་རས་དེ་སྒོམ་གནང་དང་ད་སངས་རྒྱས་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བ་རེད་བ། ད་དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་ད་ངས་ད་ཞུ་ཡས་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་རས་སྒོམ་ཞུ་ཡས་དེ་ངས་རྣམ་པ་ཚོ་ལ་ཞུ། རྣམ་པ་ཚོ་ཐོས་པ་རེད་བ། ད་འོ་ད་སེམས་ཞོག་ས་དེ་ངས་ཞུ་བ་ལ་བརྟེན་ནས་ཐོས། དེ་ལ་བརྟེན་ནས་ད་སེམས་ཞོག་ས་དེ་སུ་རེད་ཞུ་བ་ཡིན་པ་ཡིན་ན་རྒྱལ་བ་དམིགས་པ་མང་པོ་སྤོས་ཡོད་མ་རེད་གསུང་གི་འདུག་དམིགས་པ་མང་པོ་སྤོས་པ་ཡིན་སོ་སོ་གི་སེམས་ཞོག་ས་དེ་མང་པོ་སྤོས་ན་སེམས་འཁྲུག་གི་རེད་ཟེར་ནས། སེམས་འཁྲུག་ན་ནི། སྒོམ་ལབ་མཁན་དེ་སེམས་མ་འཁྲུག་ཡས་དང་སེམས་ཞི་བདེ་ཡོང་ཡས་དོན་དག་ལ་རེད། དམིགས་པ་མང་པོ་སྤོས་བསྡད་པ་ཡིན་པ་ཡིན་ན་སེམས་ཞོག་ས་དེ་མང་པོ་སྤོས་བསྡད་པ་ཡིན་ན་འགྲིག་གི་མ་རེད་དེ། རྩེ་གཅིག་པའི་ཏིང་ངེ་འཛིན་ཞི་གནས་སྒྲུབ་པ་ལ་འགལ་རྐྱེན་བྱེད་ཀྱི་རེད་གསུང་གི་འདུག་ངས་ཞུས་ཡིན་པ། མོ་ཊ་གཅིག་རང་གཅིག་བཏང་། འདི་རྗེས་ལ་ས་ཆ་གཞན་དག་ལ་བཏང་དུས་སྟབས་བདེ་བོ་ཞེ་པོ་ཡོད་རེད། མཁྱེན་སོང་ངས། ཁོ་ས་ཆ་སྤོས་ཡོད་རེད་མ་གཏོགས་མེད་ན་དང་པོ་དེ་ས་ཆ་གཅིག་ལ་གཏོང་ཤོག་ཟེར་ནས་གསུང་གི་འདུག་བ། ཨོ་དེ་ནང་བཞིན་དང་པོ་ད་རྒྱལ་བ་རིན་པོ་ཆེ་ཞལ་རས་ཅིག་སྒོམ་ན། རྒྱལ་བ་རིན་པོ་ཆེ་ཞལ་རས་ཅིག་སྒོམ་རེད་བ། ཨ་ནི་སེམས་ཞོག་ས་འདི་བྱས། ཨ་ནི་ཡང་སེ་ཡང་སེ་སྐར་ཆ་ད་གིན་ཁ་སང་ཁྱེད་གཉིས་ཀ་ཨེ་འདྲས་བྱས་ནས་སྒོམ་ཡོད། ང་དེ་སྐར་ཆ་10 15། སྐར་ཆ་10 15་རེད། སེ་ཀན་10 15་དེ་ལྷང་ངེ་བསྡད་ཐུབ་ཀྱི་འདུག་ད་རེད་བ། སྐར་ཆ་10 15་རྣམ་པ་ཚོ་དེ་ལས་མང་ང་ཞུ་ཐུབ་ཀྱི་ཡོད་རེད་བ། སེམས་དང་རྒྱལ་བ་རིན་པོ་ཆེ་ཞལ་རས་ཏག་ཏག་སྒྲིབ་ནས་རེད་བ། ཨོ་འདི་ནི་སེ་ཀན་10 15་ཡོང་གི་འདུག་རེད་བ། ཨོ་འདི་འདྲས་ཀྱི་དགོངས་པ་ཅིག་བཞེས་གནང་། ད་ང་ཚོ་ངས་དེ་ནས་མར་ཞུ་རྒྱུ་ཞུ་རྒྱུ་ཞུ་ཡ་རྣམ་པ་ཚོ་འདི་སྒོམ་རྒྱུ་སྒོམ་རྒྱུ་གནང་ཤོག་དང་པོ་སྐུ་བརྙན་དེ་ཚོ་སྐུ་པར་དེ་འདྲ་མེད་པ་ནི་ཡོད་མ་རེད། སྐུ་བརྙན་དེ་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་ཡག་པོ་ཅིག་མཇལ་གནང་དང་། ད་སོ་སོ་གི་མིག་གིས་རྒྱལ་བ་རིན་པོ་ཆེའི་སྐུ་པར་མཇལ་བ་ནང་བཞིན་ག་ལེ་ལ་མ། སེམས་འདི་གིས་རྒྱལ་བ་རིན་པོ་ཆེའི་ཞལ་རས་ལྷང་ལྷང་ཤར་གྱི་འདུག་མི་འདུག་སྐར་ཆ་གཅིག་ཤར་ན་འགྲིག་ས་རེད་ད། རྒྱལ་བ་རིན་པོ་ཆེའི་ཞལ་རས་འདི་འདྲའི་བློ་ལ་སེམས་བློ་ནང་ལ་ཤར་བའི་སྐབས་ལ་སེམས་འདི་ཕྱི་ལོགས་ལ་ཕྱིན་ཡོད་པ་ཡིན་ན་ཕྱིན་པ་ཧ་གོ་ན་དེ་ནི་རྣམ་རྟོག་ངོས་ཟིན་པ་རེད། རྣམ་རྟོག་འདི་མེད་ན་རྣམ་རྟོག་ངོས་ཟིན་ཡོད་མ་རེད། འདི་སྡུག་ག་བཞག་མ་རེད། ཨོ་ད་རྐུ་མ་ཅིག་སླེབས་སོང་བསམ་པའི་དོན་ན་ནི་ང་ཚོ་གཟབ་གཟབ་བྱེད་ཀྱི་རེད་བ། ཨོ་འདི་རེད། ད་རྣམ་པ་ཚོ་ཡང་སེམས་ཕྱི་ལོགས་ལ་འགྲོ་གི་འདུག་ཟེར་ནས་ཉོབ་སྣང་མ་གནང་། སེམས་ཕྱི་ལོགས་ལ་འགྲོ་ན་ག་ཡོད་མ་རེད། འགྲོ་བ་འདི་ཧ་གོ་དགོས་རེད། རྐུ་མ་སླེབས་པ་འདི་ཧ་གོ་ན་ནི་ང་ཚོ་ཅ་ལག་དེ་ཚོ་ཡག་པོ་བདག་པོ་རྒྱག་གི་རེད། འདི་ནང་བཞིན་རེད་གསུང་གི་རེད། མཁྱེན་སོང་ཡ། ད་ཡིན་ད། ཡང་བསྐྱར་རྒྱལ་བ་རིན་པོ་ཆེ་ཞལ་རས་ཅིག་སྒོམ་ན། ཡང་ཏིས་ཡར་མར་ཅིག་དམིགས་པ་བརླག་འགྲོ་བྱེད་དགོས་དུས་ནི་ཡང་སྤྱན་འདི་ཡར་གདངས། ཡང་ག་ལེ་ལ། དངོས་སུ་དེ་མཇལ་བསྡད་པའི་དེ་རྒྱལ་བ་རིན་པོ་ཆེ་འདི་ག་ལེ་ལ་མེད། བློ་སྒྲིམ་དགོས་རེད་ད། ངས་རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་གྱི་ཡོད་ཟེར་ཏེ་བློ་སྒྲིམ་གྱི་སྒྲིམ་གྱི་བྱས། ཞལ་རས་ལ་ཡང་སེ་ཡང་སེ་བསམ་བློ་ཕར་གོམས་འདྲིས་སྤྲད་བསྡད་པ་འོ་དེ་འདྲ་ཞིག་དགོངས་པ་བཞེས་ན། ད་སེམས་གནས་དང་པོ་བྱས། ད་སེམས་གནས་གཉིས་པ། རྒྱུན་དུ་འཇོག་པ་གསུངས་པ་རེད་བ། རྒྱུན་དུ་འཇོག་པ་མུ་མཐུད་ནས་བསྡད་པའི་སྐྱེ་བའི་སྐད་ཆ་མ་རེད། ད་ལྟ་ང་ཚོ་དམིགས་པ། སེམས་གནས་ས་ཀྱི་དམིགས་པ་དེ་རྒྱལ་བ་རིན་པོ་ཆེ་ཡི་ཞལ་རས་ཡིན་ཙང་ད་གིན་ལས་ཏོག་ཙམ་རྒྱུན་རིང་པོ་བསྡད་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྒྱུན་དུ་འཇོག་པ་ཆགས་རེད། ད་བསམ་བློ་བཏང་དགོས་རེད། ད་བསམ་པའི་སྟོབས་ཀྱིས་འགྲུབ་དགོས་རེད་དེ། རྒྱུན་དུ་འཇོག་པ་དེ་བསམ་བློ་ཡང་སེ་ཡང་སེ་བསམ་བློ་བཏང་ན། རྒྱལ་བ་རིན་པོ་ཆེ་ཞལ་རས་དེ་མཇལ་གྱི་མཇལ་གྱི་ཡང་བསམ་བློ་ག་ལེ་ཞལ་རས་དེ་ད་སེམས་ནང་ལ་གཙོ་བོ་ཤར་བཅུག་དགོས་རེད། ད་འདི་ཡང་བློ་སྒྲིམ་དགོས་རེད། ད་བསྒྲིམས་ཏེ་འཇུག་དགོས་རེད་བ། ཡིད་བྱེད་བཞི་གི་ནང་ནས་ཨ་ནི་བསྒྲིམས་ཏེ་འཇུག་པའི་ཡིད་བྱེད་རེད། འོ་ཡ། ད་སེམས་གནས་གསུམ་པ། རླན་དུ་འཇོག་པ་ཞུ་ན་རེད། ལྷང་ངེར་འཇོག་པ་ཞུ་ན་རེད། ད་དམིགས་པ་གཅིག་པ་གཅིག་རྐྱང་རེད། ད་དམིགས་པ་སྤོས་ཡོད་མ་རེད། ད་དམིགས་པ་རྒྱལ་བ་རིན་པོ་ཆེ་ཞལ་རས་བྱས། ད་འདི་སྒང་ལ་ག་ཚོད་ཚོད་ཏོག་ཙམ་ད་གིན་ལས་ཏོག་ཙམ་རྒྱུན་རིང་ང་། དཔེར་ན་སྐར་ཆ་གསུམ་གསུམ་བཟོ་དེ་ཨ་ནི་ཡང་སེ་ཡང་སེ་སྐར་ཆ་གསུམ་གསུམ་དེ་གི་ཐབས་ཤེས་གནང་ཤོག་ཨ། དྲན་དགོས་རེད། ད་ང་སྐར་ཆ་གསུམ་རྗེས་ལ་ཡང་སེམས་འདི་ཕྱི་ལོགས་ལ་ཕྱིན་ཡོད་པ་ཡིན་ན། ཨ་ནི་སེམས་འདི་ཚུར་སླེབས་ཀྱི་དྲན་གསོ་བླངས་ནས་ང་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་རས་སྒོམ་བསྡད་ཡོད་བསམ་པའི་དྲན་གསོ་བླངས་པ་རེད། དྲན་དེ་སེམས་ཀྱིས་དྲན་རེད་ད། མིག་གིས་དྲན་ཡོད་མ་རེད་ད། ཡང་སེ་ཡང་སེ་དྲན་ཡོད་དེ་སེམས་ཀྱི་ཐོག་ནས་དྲན་རེད། མིག་གིས་དྲན་ལ་ཡང་གོ་ཡ་ཡོད་མ་རེད། ཨམ་ཅོག་གིས་དྲན་ཡོད་མ་རེད། སྣ་ཁུག་གིས་དྲན་ཡོད་མ་རེད། དྲན་ཆ་ཚང་ང་དྲན་གྱི་འདུག་གསུངས་ཡོད་དེ་སེམས་ཀྱིས་དྲན་ཡོད་རེད་བ། ཡང་སེ་ཡང་སེ་དྲན་ན། དྲན་ཡོང་དུས་ཐེངས་མ་གཅིག་ཕར་ཡལ་འགྲོ་གི་རེད། ཡང་དྲན་དུས་ཡང་རང་འཇགས་ཡ། རྒྱལ་བ་རིན་པོ་ཆེ་ཞལ་རས་སྒང་ལ་སེམས་བཞག་ཐུབ་པ། ཨ་ནི་འདི་ཆེ་གི་ཆེ་གི་ལབ་ན་རྒྱུན་ཆེ་གི་ཆེ་གི་ཡ། མཐུད་རྒྱག་གི་ཡོད་པ་ཡིན་ཙང་ཆད་ཅིང་འཇུག་པའི་ཡིད་བྱེད། ཡིད་བྱེད་ལབ་ན་ཡིད་ལ་བྱེད་པ། སེམས་ནང་ལ་ཤར་ཐུབ་པས། འོ་ཡ། འོ་དེ་འདྲ་ཡིན་ད། ད་རྣམ་པ་ཚོ་སང་ཉིན་ད་ལྟ་ངས་ངོ་སྤྲོད་བྱེད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཞལ་རས་སྒོམ་ཟེར་ནས་ཞུས་ཡོད། ད་སོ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 ་གི་ཚོད་ཀྱིས་ད། དམིགས་པ་གཅིག་ཟིན་ཚར་བའི་དེ་ལ་དམིགས་པ་མ་སྤོས་པ་བྱས། སངས་རྒྱས་བཅོམ་ལྡན་འདས་སྐུ་བརྙན་སྒོམ་ན་ཡང་རེད། རྗེ་བཙུན་སྒྲོལ་མའི་སྐུ་བརྙན་སྒོམ་ན་ཡང་རེད། གུ་རུ་རིན་པོ་ཆེ་སྒོམ་ན་ཡང་རེད། རྗེ་རིན་པོ་ཆེ་སྒོམ་ན་ཡིན་ན་ཡང་རེད། ད་ག་རེ་སྒོམ་པ་ཡིན་པ་ཡིན་ན། སྤྱན་རས་གཟིགས་སྒོམ་པ་ཡིན་ན། ད་དེ་རིང་ནས་བཟུང་སྟེ་སོ་སོ་གི་གདམ་ག་བྱས། རེད་བ། གདམ་ག་བྱས་ནས་ཨ་ནི་ཉི་མ་རྟག་པར་ད་ག་རང་ལ། ཡིན་གཅིག་མིན་གཅིག་ད་ག་རང་དགོངས་པ་བཞེས་ནས་གཞན་དག་སྤོས་མ་གནང་། མཁྱེན་སོང་། དེ་རིང་ནས་བཟུང་སྟེ་འདི་རེད་དམ་མེད་ན་འདི་ང་ཚོ་ཞི་གནས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་མ་རེད། རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་མ་ཐུབ་ན་ཞི་གནས་ལབ་མཁན་དེ་ཡོད་མ་རེད། ཞི་གནས་མེད་ན་ལྷག་མཐོང་ཡོད་མ་རེད། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ལབ་མཁན་ཡོད་མ་རེད། མཁྱེན་སོང་། འོ་འདི་དེ་རིང་ནས་བཟུང་སྟེ་རྣམ་པ་ཚོ་ག་རེ་སྒོམ་གྱི་ཡོད་ན་ད་ག་རང་སོ་སོ་གིས་གཏན་འཁེལ་བ་གནང་། ཨ་ནི། སྟོན་པ་སྒོམ་གྱི་ཡོད་ན་སྟོན་པའི་སྐུ་བརྙན་འདི་སྐུ་པར་གྱི་མདུན་ལ་བཞག་ན་འདྲ་བྱས་ནི་འདྲ། སྐར་ཆ་རེ་རེ། ཨ་ནི་ཉི་མ་རྟག་པར་འདི་གནང་དང་། ཨ་ནི་མགྱོགས་ན། རེད་བ། ཟླ་བ་གསུམ་འགྱངས་ན་ཟླ་བ་དྲུག་ནང་ལ་ཞི་གནས་སྒྲུབ་ཐུབ་ཀྱི་རེད་གསུང་གི་འདུག་བ། ད་ང་རང་ཚོ་ལས་ཀ་སྒྲུབ་མ་ཐུབ་པ་དཀའ་ངལ་ཡོད་རེད། ཞི་གནས་ད་ཁག་པོ་རེད་ཟེར་ནས། མི་བཏུལ་མ་ཐུབ་པ་དེ་དཀའ་ངལ་ཡོད་རེད། ད་ཞི་གནས་ག་བ་ག་བ་ཟེར་ནས་འདི་དགོངས་པ་བཞེས་ཡ་ཡོད་མ་རེད། ཨ་ནི་རྗེ་བཙུན་སྒྲོལ་མ་སྒོམ་ན་རྗེ་བཙུན་སྒྲོལ་མ། འཕགས་པ་སྤྱན་རས་གཟིགས། གུ་རུ་རིན་པོ་ཆེ། རྗེ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། ག་རེ་སྒོམ་ན་རྣམ་པ་ཚོ་རེ་རེ་བདམས་ན། བདམས་ནི་སྒོམ་ཡ་རེད་ད། སང་ཉིན་ནས་སྒོམ་ཤོག་ལབ་དུས་ངས་དེ་ནས་ཕར་ངོ་སྤྲོད་བྱེད་དུས་ག་རེ་བྱས་ཡོད་པ་ཡིན་ན། རྣམ་པ་ཚོ་སྒོམ་དུས་སོ་སོ་སོ་ནམ་རྒྱུན་ནང་བཞིན་ག་རེ་སྒོམ་གྱི་ཡོད་ད་ག་ད་སེམས་ཞོག་དགོས་རེད་ད། ཨོ་འདི་བྱེད་དགོས་ད་ཡོད་རེད་ད་ཟེར་ནས་ངས་བཀའ་བཏང་རྒྱུ་བཀའ་བཏང་མེད་ད། ང་སྐད་ཆ་བཤད་ཤེས་ཀྱི་མ་རེད། ཨོ་དེ་འདྲ་རེད། ད་རྣམ་པ་ཚོ་བཞི་པ་དེ་ཟེར་ན། བཞི་པ་དེ། རེད་བ། བཞི་པ་དེ་ག་རེ་ཟེར་ན་ཉེ་བར་འཇོག་པ་ཟེར་ནས་རེད་བ། ཉེ་བར་འཇོག་པ། ཉེ་བར་འཇོག་པ་འདི་བ་དེ་ལ་ངས་གཅིག་འཁྲུག་བསྡད་བཞག་གཉིས་པ་ཞིག་འདི་རྗེས་ལ་ཞུ་གི་ཡིན། ད་བཞི་པ་དེ་རེད་བ། བཞི་པ་དེ་ག་རེ་རེད་ཟེར་ན་ཉེ་བར་འཇོག་པ་གསུང་ཡས་དེ་རེད་བ། ཉེ་བར་འཇོག་པ་གསུང་ཡས་དེ། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཞལ་རས་དེ་ང་རང་ཚོ་སེམས་ཞོག་ས་གི་གཞི་ཆགས་བསྡད་ཡོད་རེད། རེད་བ། སེམས་ཞོག་ས་གི་གཞི་ཆགས་བསྡད་ཡོད་རེད། ད་དེ་ལ་སེམས་ཡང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 ་བསམ་བློ་བཏང་ནས་ཡ། ག་ལེ་ག་ལེ་ག་ལེ་བསམ་བློ་བཏང་གི་བཏང་ཐག་ཉེར་ཉེར་ཉེར་འགྲོ་གི་རེད་ད། ཐག་ཉེར་ཉེར་ཉེར་འགྲོ་གི་རེད། རེད་བ། བསམ་བློ་བཏང་གི་བཏང་གི་དེ་ཐག་ཉེ། དཔེར་ན་ང་ཚོ་སྡུག་ས་ནས་བསམ་བློ་བཏང་ད། སོ་སོ་ལ་མ་དགའ་མཁན་མི་དང་གནོད་པ་སྐྱེལ་མཁན་མི་དེ་རེད་བ། འདི་བྱས་པ་ཡིན་པ་ཡིན་ན། ཨ་ནི་ཁོ་ག་ཚོད་ཚོད་ཀྱི་བསམ་བློ་མང་ང་བཏང་ཙང་ཁྲིད་ཁོ་རང་ལ་མཐོང་གི་རེད་ད། རྣམ་པ་ཚོ་ལ་གང་ཞིག་ང་ལ་འདི་ཡོང་གི་འདུག་རེད་བ། གང་ཡིན་ཟེར་ན་གོམས་གཤིས་སྡུག་ཅག་ཞེ་པོ་ཆགས་རེད་བ་ད། སོ་སོ་ལ་མ་དགའ་ཡིན། དཔེར་ན་ཇེག་སན་ཧའིད་ལ་མི་གཅིག་གིས་སོ་སོ་ལ་སྡུག་ཅག་ཅིག་ལབ་ཡོད་པ་ཅིག་ནམ་རྒྱུན་ནས་ཁ་བཏང་བསྡད་ཀྱི་མི་སོ་སོ་གིས་མཐོང་ཡོང་དུས། ད་ནང་ལ་སླེབས་ད། ད་མི་འདི་གི་གདོང་པ་དང་སྣ་ཁུག་དང་རྣམ་འགྱུར་དང་དུག་ལོག་དང་བཅས་པ་ལག་པ་ལ་ག་རེ་འཁྱེར་ཡོད་མེད། མིག་ག་འདྲས་སེ་ལྟ་ཡོད་མེད་ཁྲ་ལི་མི་ཤ་རི་གུ་རེད་ད། འདི་ག་རེ་བྱས་པ་རེད། ཡང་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 བསམ་བློ་བཏང་བ་ལ་བརྟེན་ནས་རེད་བ་ད། མཁྱེན་སོང་། དེས་ན་སྡུག་ག་ལ་འདི་འདྲས་ཡོད་པ་ཡིན་ན་ཡག་ག་ཚོ་ལ་ཡོང་ཡ་ཡིན་པ་རེད་བ། བསམ་བློ་བཏང་དགོས་རེད། མཁྱེན་སོང་། ད་ལྟ་ང་རང་ཚོ་སེམས་གནས་དང་པོ་གཉིས་པ་གསུམ་པ་སྐབས་ལ་དམིགས་པ་འདི་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་དམིགས་པ་བཞག་སེམས་བཞག་ས་འདི་སེམས་བཞག་ས་ལབ་ན་ཡང་ང་ཚོ་སེམས་ཞོག་ས་འདི་འདྲས་ང་ཚོ་ནམ་རྒྱུན་ཕལ་སྐད་འདི་མ་རེད། སྒོམ་ས་གི་གཞི་འདི་ག་རེ་བ། ཨ་ནི་རྒྱལ་བ་རིན་པོ་ཆེའི་ཞལ་རས་ཡིན་ཙང་བཞི་པའི་སྐབས་ལ་ཨ་ནི་ཡང་སེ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 ་བསམ་བློ་བཏང་དགོས་རེད་ད། ཡང་སེ་ཡང་སེ་ཡང་སེ་བསམ་བློ་བཏང་རེད་བ། བསམ་བློ་བཏང་སྟེ་དྲན་དགོས་རེད། དེ་ཡང་ཉེ་བར་འཇོག་པ་དེ་ཡང་དྲན་པའི་སྟོབས་ཀྱིས་ཡོང་དགོས་རེད། ཡང་སེ་ཡང་སེ་ང་རང་སྡུག་ག་དེ་ཡང་སེ་ཡང་སེ་དྲན་ཡོང་གི་འདུག་བ། དེ་ནང་བཞིན་ད་རྒྱལ་བ་རིན་པོ་ཆེའི་ཞལ་རས་དེ་ཡང་སེ་ཡང་སེ་དྲན་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཉེ་བར་འཇོག་པ། སེམས་དེ་ཉིད་ཡང་ཡང་བསམ་བློ་བཏང་ནས་ཨ་ནི་ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེའི་ཞལ་རས་ལ་ཞོག་ཐུབ་པ་ཡིན་པ་ཡིན་ན་ཨ་ནི་དྲན་པ་འདི་ཡོང་ཡ་འདི་དྲན་པའི་སྟོབས་ཀྱིས་ཡོང་གི་རེད། རེད་བ། དྲན་པའི་སྟོབས་ཀྱིས་ཡོང་ཡ་ནི་དམིགས་པ་དེ་བརྟན་པོ་ཆགས་པ་རེད། དམིགས་པ་དེ། དམིགས་པ་བརྟན་པོ་ཆགས་དོན་དེ་ག་རེ་ཟེར་ན། དང་པོ་གཉིས་པ་གསུམ་པ་ལས་བསམ་བློ་བཏང་ཡོང་དུས་དམིགས་པ་དེ་ཕྱི་ལོགས་ལ་ཡལ་འགྲོ་གི་མ་རེད། རེད་བ། དམིགས་པ་ཕྱི་ལོགས་ལ་ཡལ་ཡོད་མ་རེད། ང་ཚོ་སེམས་ཕྱི་ལོགས་ལ་འགྲོ་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེའི་ཞལ་རས་ཡལ་འགྲོ་གི་རེད་བ་ད། ང་ཚོ་གཟིམ་ས་དེ་ཡོད་མ་རེད་བ། དེ་ཡིན་ཙང་དམིགས་རྟེན་ཤོར་གི་མ་རེད་གསུངས་རེད། ཉེ་བར་འཇོག་པ་ཡི་སྐབས་དུ། གང་ཡིན་ཟེར་ན་ཉེ་བར་འཇོག་པ་ལ་ནི་ཡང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 ་བསམ་བློ་བཏང་སྟེ་ཐག་ཉེར་ཉེར་ཕྱིན་པ་རེད་བ། དེ་ཡིན་ཙང་ཉེ་བར་འཇོག་པ་དེ་ཡོང་དུས་དང་པོ་གཉིས་པ་གསུམ་པ་ལས་ལྷག་པ་ཨ་ནི། དང་པོ་སྐབས་སུ་ང་ཚོ་རྡོག་རྡོག་བསམ་བློ་བཏང་ནས་ཡལ་འགྲོ་གི་རེད། གཉིས་པ་ལ་ཏོག་ཙམ་རྒྱུན་རིང་ང་། གསུམ་པ་ལ་ཏོག་ཙམ་རྒྱུན་རིང་ང་། རེད་བ། བཞི་པའི་སྐབས་དུ་ཨ་ནི་དམིགས་པ་འདི་གོམས་འདྲིས་ཨོ་ཆགས་ཚར་བ་ཡིན་ཙང་དམིགས་པ་བརླག་ཡ་དེ་ཡོང་གི་མ་རེད་གསུངས་རེད། རེད་བ། དང་པོ་གཉིས་པ་གསུམ་པ་ལས་ཏོག་ཙམ་ཡག་ག་ཆགས་ཡོད་རེད་གསུངས་རེད། རེད་བ། ཡིན་ན་ཡང་ད་དམིགས་པ་བརླག་གི་མ་རེད་དེ། འདིའི་སྐབས་ལ་ང་ཚོ་ལ་གནོད་སྐྱེལ་མཁན་ཅིག་ཡོད་རེད། མཁྱེན་སོང་། ཉེ་བར་འཇོག་པ་ཡི་ཁ་ཐུག་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ད་འདི་ཉེ་བར་འཇོག་པ་ཡི་ཁ་ཐུག་ཨ་ནི་ང་རང་ཚོ་ལ་དམིགས་པ་འདི་ད་བརླག་གི་མ་རེད་དེ། ཨ་ནི་ག་རེ་ཞུ་དགོས་རེད། ད་ང་ཚོ་དམིགས་པ་བསམ་བློ་བཏང་ས་དེ་བརླག་གི་མ་རེད་དེ། ཡང་འདི་བརླག་བཅུག་མཁན་གྱི་བྱིང་བ་དང་རྒོད་པ་ཟེར་ནས་གཅིག་གླེང་ཡོང་དུས། བྱིང་བ་རྒོད་པ་རེད་བ། བྱིང་བ་ལབ་ཡས་དེ་བ་ཡ་བཏགས་བྱ་གི་གུ་བྱིང་ང་བྱིང་རེད། རྒོད་པ་ལབ་མཁན་དེ་ཨ་ནི་ར་ག་བཏགས་རྒ་ན་རོ་རྒོ་ད་རྒོད་རེད། འདི་སེམས་བྱུང་51ནས་ཨ་ནི་ཉེ་ཉོན་20ཡི་ཁོངས་ནང་ལ་ཡོད་རེད། ཉེ་ཉོན་20། རེད་བ། ཨ་ནི་བྱིང་བ་ལབ་མཁན་དེ་ག་འདྲ་རེད་ཞུས་པ་ཡིན་པ་ཡིན་ན། སོ་སོའི་ སེམས་ཀྱི་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེའི་ཞལ་རས་སྒོམ་བསྡད་ཡོད་རེད་བ། སེམས་ཀྱི་སོ་སོ་གི་དམིགས་པ། སེམས་བཞག་ས་ཀྱི་དམིགས་པ་དེ་ག་རེ་ཞུ་དགོས་རེད་ད། ལྷོད་ནས་རེད་བ། ལྷོད་དྲགས། ལྷོད་དྲགས་ནས་ཕར་ཤོར་འགྲོ་ཡ་ཅིག་མེད། བྱིང་བ་སླེབས་ཡོད་དུས་ང་ཚོ་ད་འདི་འདྲ་རེད་ད། གཉིད་འདྲ་བོ་འདྲ་བོ་རེད་ད། བྱིང་བ། གཉིད་འདྲ་བོ་འདྲ་བོ་གཉིད་རང་ད་མ་རེད་དེ། ང་རང་མཚམས་མཚམས་ལ་ཉོབ་ཉོབ་ཅིག་ཡ་ར་ཡོད་རེ་ཆགས་ཡོང་དུས་ཨ་ནི་གསལ་ལ་མ་གསལ་ལ་ཆགས་ཡོང་གི་འདུག་བ། མཁྱེན་སོང་ངས། ང་རང་ཚོ་མོ་ཊ་འདི་འདྲ་ལ་སྐད་ཆ་བཤད་ཀྱི་བཤད་མཚམས་མཚམས་ལ་གཉིད་ཁུག་དེ་ན་ཨ་ནི་ག་རེ་བྱས་པ་རེད། ཨ་ལེ་ཨ་ལེ་ཁྱེད་རང་ག་རེ་ལབ་པས་ཟེར་ནས་འདི་འདྲ་སོ་ལབ་ཡོང་གི་འདུག་བ། དེ་ནང་བཞིན་ད། དམིགས་པ་ཡོད་རེད་དེ་ཨ་ནི་བྱིང་བ་སླེབས་ཡོང་དུས། ཉོབ་སྣང་འདི་སླེབས་ཡོང་དུས། ཨ་ནི་ང་ཚོ་དེ་གི་དབང་གིས་ཨ་ནི་ང་ཚོ་གསལ་ལ་མ་གསལ་ལ་ཆགས་འགྲོ་ཡ་ཞིག་མེད། འདི་ལ་བྱིང་བ་འོ་རེད། འདིའི་སྐབས་དུ་ད་རྒོད་པ་ལབ་མཁན་དེ་ང་རང་ཚོ་ད་བྱིང་བ་དང་རྒོད་པ་གཉིས་ཀ་སླེབས་ཀྱི་རེད། གང་ཡིན་ཟེར་ན། ད་ལྟ་ང་ཚོ་སེམས་འདི་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་ཨེ་འདྲའི་བསམ་བློ་བཏང་ཡོང་དུས་རེད་བ། ཨ་ནི་རྒོད་པ་སླེབས། རྒོད་པ་ག་ཚོད་བྱིང་བ་སླེབས་ཀྱི་དུས་ཨ་ནི་སེམས་ཉ་རོ་ཉོ་རོ་ཆགས། དམིགས་པ་ད་ཡོད་ལ་ཡོད་ལ་མེད་ལ་ཚོ་ཡལ་འགྲོ་ཡིན་འདྲ་བོ་ཆགས་ཡོང་གི་རེད། འདི་དང་མཉམ་དུ་རྒོད་པ་སླེབས་པ་ཡིན་པ་ཡིན་ན། ཨ་ནི་རྒོད་པ་ལབ་མཁན་དེ་ཕྱི་གི་ད་གཟུགས་སྙིང་རྗེ་བོ། སྒྲ་སྙིང་རྗེ་བོ། ཨ་ནི་དྲི་སྙིང་རྗེ་བོ། ཨ་ནི་ད་མདོར་ན་ཕྱི་གི་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་ལ་དམིགས་པའི་བདེ་བ་དེ་འདྲ་ཡོད་རེད་བ། རེད་བ། ང་ཚོ་སྒྲ་སྙན་པོ་ཚོ་ཨ་མ་མ་གཞས་ཡག་པོ་ཞེ་པོ་འདུག་བ་ལ། ཡག་པོ་ཅིག་འཁྲབ་པ་ཡིན་ན་ཡག་པོ་ཞེ་པོ་འཁྲབ་སོང་། དངོས་གནས་གཟུགས་པོ་གཡུ་ཐང་ཞེ་པོ་འདུག་བ་ལབ་ཀྱི་རེད་བ་ད། ཨ་ནི་ཁ་ལག་ཅིག་ཟ་བ་ཨ་མ་མ་མ་ཁ་ལག་འདི་ད་དངོས་གནས་དབྱིངས་འདུག་ད་མ་འདྲ་བ་ཅིག་འདུག་ལབ་ཀྱི་རེད་བ། འོ་འདི་འདྲ་ལ་སེམས་ཆགས་ཡ་དེ་ང་ཚོ་མགྱོགས་པོ་ཞེ་པོ་ཡོང་གི་རེད། རེད་བ། འོ་དེ་འདྲའི་ཅིག་གི་བསམ་བློ་སླེབས་ཡོང་དུས་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེའི་ཞལ་རས་དེ་ད་ག་རེ་དམ་དུ་འཛིན་ཐུབ་མ་ལྷོད་ཡངས་ཤོར་རེད། འོ་དེ་རྒོད་པ་ལབ་མཁན་དེ་ཕྱི་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པའི་གང་རུང་ལ་ཆགས་པའི་བསམ་བློ་འདི་བདེ་བ་འདི་ལ་སྐྱིད་པོ་འདི་ལ་བསམ་བློ་འཁོར་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེའི་ཞལ་རས་དམིགས་པ་འདི་བརླག་འགྲོ་གི་ཡོད་རེད། འོ་དེ་ལ་རྒོད་པ་གསུངས་པ་རེད། མཁྱེན་སོང་ཡ། བྱིང་བ་དང་རྒོད་པ་དེ་མཁྱེན་སོང་ང་། འོ་འདིའི་སྐབས་དུ་སེམས་གནས་བཞི་པའི་སྐབས་དུ་རྒོད་པ་འདི་སླེབས་ཡ་ལ་ཉེན་ཁ་ཆེན་པོ་ཅིག་ཡོད་ཙང་རེད་བ། དེ་ཡང་རྒོད་པ་བྱིང་བ་དང་རྒོད་པ་རགས་པ་རེད། རགས་པ་ལབ་ན་ང་རང་ཚོ་ངོས་འཛིན་ཐུབ་ཡ་དེ་རེད་བ། འོ་དེ་རེད། འོ་བྱིང་བ་དང་རྒོད་པ་མ་ཡོང་གི་ཆེད་དུ་ཨ་ནི་ང་རང་ཚོ་འདི་ཁ་གཏད་བསྟེན་དགོས་རེད། ད་ཁ་གཏད་འདི་ཁ་གཏད་འོག་ལ་སླེབས་ཀྱི་རེད། མཁྱེན་སོང་ཡ། འོ་འདི་བྱས་འདི་སྐབས་སུ་བར་ཆད་བྱེད་མཁན་སུ་སླེབས་ཀྱི་འདུག་བྱིང་བ་དང་རྒོད་པ་ག་འདི་གནས་སྐབས་སུ་སེམས་གནས་བཞི་པའི་གནས་སྐབས་སུ། སེམས་གནས་བཞི་པ་འདི་ག་འདི་རེད་ཞུས་ན། ཉེ་བར་འཇོག་པ་ཐག་ཉེ་པོ་སླེབས་ཡོང་དུས། ཨ་ནི་ང་རང་ཚོ་ཡང་སེམས་ཡེངས་ནས། དམིགས་པ་དང་ད་ག་ཐག་ཉེ་པོ་ཡོད་རེད་དེ་ཡང་སེམས་ཡེངས་ནས་གཞན་དག་ལ་འདི་བྱས་དེ་མེད། མཚམས་མཚམས་ལ་ང་རང་ཚོ་ཅ་ལག་འདི་འདྲའི་མང་པོ་ཞིག་ཡོད་པ་བྱས། ཨ་ནི་བཀྲམ་བཞག་གི་རེད་བ། སོ་སོ་གི་ཅ་ལག་དང་མདུན་ཁོ་རང་ལ་ཡོད་རེད་ད། སེམས་ཡེངས་ནས་ཨ་ནི་ག་བ་ག་ས་འཚོལ་བསྡད་ཀྱི་འདུག་བ། ཡ་དེ་མདུན་ཁོ་རང་ལ་ཡོད་རེད། དེ་ནང་བཞིན་རྒྱལ་བ་རིན་པོ་ཆེའི་ཞལ་རས་དང་སོ་སོ་གི་སེམས་གཉིས་པོ་འདི་ཐག་ཉེ་པོ་ཞེ་པོ་སླེབས་ཚར་རེད་དེ་ཡང་ཅིག་ཉོབ་སྣང་དང་ང་རང་ཚོ་ཁ་ཕྱོགས་གཉིས་དང་ཕྱི་གི་བདེ་བ་ལ་བརྟེན་ནས་རེད་བ། གནས་སྐབས་ཀྱི་བདེ་བ་ལ་བརྟེན་ནས་ཨ་ནི་ཡལ་འགྲོ་བའི་བཟོ་རྣམ་པ་ཡོང་གི་རེད། རེད་བ། འོ་འདི་ལ་ང་ཚོ་བར་ཆད་བྱེད་མཁན་དེ་སུ་རེད་ཟེར་ན་སེམས་གནས་བཞི་པའི་སྐབས་སུ་བྱིང་བ་དང་རྒོད་པ་དེ་བར་ཆད་བྱེད་མཁན་དེ་རེད། ད་ད་ལྟ་མཁྱེན་པ་ཡིན་ན་རྗེས་ལ་འགྲེལ་བཤད་རྒྱབ་དུས་ལྷང་ས་རེད། བསམ་བློ་བཏང་ཡ་ལ་ཕན་ཐོགས་ཀྱི་རེད། མཁྱེན་སོང་ཡ། སེམས་གནས་བཞི་པ་ཉེ་བར་འཇོག་པ་གི་ཁ་ཐུག་ལ་བར་ཆད་བྱེད་མཁན་སུ་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན་བྱིང་བ་དང་རྒོད་པ། མཁྱེན་སོང་ང་། འོ་དེ་ཡིན་གཅིག་མིན་གཅིག་མཁྱེན་པ་ན། འོ་དེ། དེ་ཡང་དྲན་པའི་སྟོབས་ཀྱིས་ཉེ་བར་འཇོག་པ་དེ་ཡང་སེམས་དེ་ཉིད་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་ཐག་ཉེ་པོ་ཞོག་ཐུབ་ཡ་དེ་ཡང་སེ་ཡང་སེ་དྲན་དགོས་རེད་གསུངས་རེད། དྲན་ཡོང་དུས་ཨ་ནི་དྲན་དེ་ཆད་ཅིང་འཇུག་པའི་ཡིད་བྱེད། ཡིད་བྱེད་དེ་ཡང་ཆད་ཅིང་འཇུག་པའི་ཡིད་བྱེད་རེད་རེད་བ། འོ་འདི་བྱས་བཞི་པ་དེ་འདི་རེད། ད་ལྔ་པ་དེ་ག་རེ་རེད། དུལ་བ་གསུངས་རེད། དུལ་བ། རེད་བ། དུལ་བ་ལབ་ན་ང་ཚོ་སེམས་ད་འདུལ་བའི་སྐད་ཆ་རེད་བ། སེམས་འདུལ་བའི། ད་འདི་སྐབས་དུ་ངས་འདི་དུལ་བ་དང་ཞི་བ་གཉིས་པོ་འདི་བརྩོན་འགྲུས་ཀྱི་སྟོབས་གསུངས་བཞག་རེད་བ། འདི་ངས་ནོར་བཞག་རེད་བ། བརྩོན་འགྲུས་རེད་མི་འདུག་ཤེས་བཞིན་གྱི་སྟོབས་རེད་བཞག་ཁ་སང་ང་ཕྱག་དཔེ་ཅིག་མཇལ་ཡིན་པ། ཕྱག་དཔེ་ཁ་ཤས་ཅིག་ཀློག་པ་ཡིན། ད་ག་ར་ངས་འདི་བརྩོན་འགྲུས་ཀྱི་སྟོབས་དང་རེད། ངས་ད་ག་བྲིས་ན་འདི་ངས་ལ་ད་ལོ་གསུམ་བཞི་འགྲོ་ཚར་རེད། འདི་བཟོས་ནས་རེད་བ། དེ་ཡིན་ཙང་ཕ་རྒན་ཀམ་པུ་ཊར་རྒྱག་མཁན་ང་རང་འཁྲུག་ཚ་བ་ཆེ་གནས་སྐབས་སུ་ཡིན་གྱི་རེད་བ་ནི། ད་ག་རེ་ཀམ་པུ་ཊར་ཚ་བོ་ཆགས། ཕ་ཆོས་ངའི་ཀླད་པ་དེ་ཚ་བོ་ཆགས། ཕ་ཆོས་ཚ་བོ་ཆགས། རྒྱབ་གཉེར་དེ་ཚ་བོ་ཆགས་ནི་འཁྲུག་ཡིན་ས་རེད། འདི་ངས་ནོར་བཞག་བརྩོན་འགྲུས་ཀྱི་སྟོབས་རེད་མི་འདུག་ཤེས་བཞིན་གྱི་སྟོབས་ཡིན། བདུན་པ་དེ་བརྒྱད་པ་དེ། ཤེས་བཞིན་གྱི་སྟོབས་དེ་བརྩོན་འགྲུས་ཀྱི་སྟོབས་ལ་བཞག་ཨ་ནི་བརྩོན་འགྲུས་ཀྱི་སྟོབས་དེ་ཤེས་བཞིན་གྱི་སྟོབས་ལ་ཚུར་སྤོས་གནང་དང་། མཁྱེན་སོང་ཡ། ད་བྲིས་བཞག་ན་འགྲིག་གི་རེད། བྲིས་ས་ཡོད་མ་རེད། དགོངས་དག་ད་རྣམ་པ་ཚོ། ད་ལྟ་སེམས་གནས་ལྔ་པ་དང་དྲུག་པ་དེ་བརྩོན་འགྲུས་ཀྱི་སྟོབས་རེད་མི་འདུག་ཤེས་བཞིན་གྱི་སྟོབས། གང་ཡིན་ཟེར་ན་ཤེས་བཞིན་ལབ་མཁན་དེ་ང་ཚོ་བྱ་ར་བྱེད་མཁན་སོ་པ་དེ་རེད། Awareness ལབ་ཡོད་ཚོ། Awareness། ཤེས་བཞིན་ལབ་མཁན་དེ་awareness། འོ་འདི་ཁ་ཐུག་འདི་སླེབས་དགོས་འདུག་གང་ཡིན་ཟེར་ན། བྱིང་བ་དང་རྒོད་པ་གི་ཁ་གཏད་དེ་ཤེས་བཞིན་འགྲོ་དགོས་པ་ཡིན་ཙང་། རེད་བ། འདི་ཁ་ཐུག་ཁོ་བང་རིམ་ཏག་ཏག་ཡོང་བསྡད་ཀྱི་ཡོད་འདུག་དེ་ཡིན་ཙང་། དུལ་བ། ལྔ་པ་སེམས་དུལ་བ་དང་ཞི་བ། སེམས་གནས་ལྔ་པ་དང་སེམས་གནས་དྲུག་པ་གི་ད་བརྟན་པོ་གནས་ཡ་དེ་ལ་སུ་དགོས་ཀྱི་རེད་ཟེར་ན་བརྩོན་འགྲུས་ཀྱི་སྟོབས་རེད་མི་འདུག་ཤེས་བཞིན་གྱི་སྟོབས། མཁྱེན་སོང་ངས། རྣམ་པ་ཚོ་བྲིས་གནང་གི་ཡོད་པས། འོ་ཤེས་བཞིན་གྱི་སྟོབས། རེད་བ། འོ་འདི་རེད། ད་དུལ་བ། ད་ཤེས་བཞིན་གྱི་སྟོབས་མཁྱེན་པ་ཡིན་ན་འདི་ངས་བརྩོན་འགྲུས་ཀྱི་སྟོབས་ཞེས་འདི་ནོར་བ་རེད། རེད་བ། འདི་ལ་ཤེས་བཞིན་གྱི་སྟོབས་ཟེར་ནས་ཤེས་བཞིན་ལབ་ན། ཁོ་གིས་ཧ་གོ་བ་ག་རེ་བྱེད་ཀྱི་ཡོད་མེད་ཁོ་གིས་ལས་དཀྲུག་བསྡད་ཀྱི་ཡོད་པ། བྱ་ར་བྱེད་མཁན། བྱ་ར་བྱེད་མཁན་ལབ་ན་སོ་པ་བཟོ་འདྲ་རེད་བ། ཁོ་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་རེད་འདྲ་ཟིན་བསྡད་མཁན། རེད་བ། ཤེས་བཞིན། དཔེར་ན། ཨེ་འདྲ་བྱས་ན། དཔེ་ག་འདྲ་བཞག་པ་རེད་ད། ཨེ་འདྲ་བཞག་བཞག་ན་དཔེར་ན། ང་ཚོ་མོག་ལ་ཇ་ཅིག་ཟ་གི་རེད་བ། ཨེ་འདྲ་བྱས་ནས་ཟས། ཟས་པ་ཙམ་གྱིས་འགྲིག་གི་མ་རེད་དེ། མོག་དེ་དམ་པོ་ཟིན་དགོས་རེད། རེད་བ། མོག་དེ་དམ་པོ་ཟིན་དགོས་རེད། ད་གིན་ང་ཚོ་སེམས་འདི་གིས་རྒྱལ་བ་རིན་པོ་ཆེའི་ཞལ་རས་འདྲའི་བཞག་ག་རེ་ཟ་བསམ་བློ་འཁོར་བསྡད་ཡོད་རེད་བ། འཁོར་བ་དེ། འཁོར་བ་དེ། ད་ལྟ་གོང་ད་ལྟ་འདི་ག་འདྲ་ལབ་དགོས་རེད། ང་ཚོ་མོག་ནང་ལ་ཇ་ཅིག་ཟ་དགོས་ཡོད་པ་ཡིན་ན། མོག་དེ་མར་ཟིན། མོག་ཟིན་པ་དེ་དང་སེམས་དེ་ཡིས་རྒྱལ་བ་རིན་པོ་ཆེ་གི་ཞལ་རས་ལྷང་ས་རེ་དྲན་པ་དེ་གཅིག་པ་རེད། དེ་ནས་མོག་དེ་ལག་པ་གིས་མོག་ཟིན་པ་མ་ཟད། མོག་དེ་དེ་དམ་པོ་བྱས་ནས་ཟིན་དགོས་རེད་མ་གཏོགས་ཉ་ལེ་ཉོ་ལེ་བྱས་པ་ཡིན་ན་ཇ་བླུག་ཐུབ་ཀྱི་མ་རེད། ཇ་ཕར་ཚུར་འགྲོ་གི་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་རྒྱལ་བ་རིན་པོ་ཆེའི་ཞལ་རས་ཨེ་འདྲས་སྒོམ་བསྡད་པའི་སྐབས་ལ་ཡག་པོ་བྱས་ནས། ལྷོད་ཡངས་མ་བཏང་པ་བྱས་དམ་དུ་འཛིན་འདུག་གོ་རེད། ང་ཚོ་ལག་པ་གིས་མོག་དམ་དུ་འཛིན་པ་ནི་ད་དེ་ཆུ་འཐུང་ན་བར་དུ་ཆུ་དེ་བུད་འགྲོ་བུད་འགྲོ་ཞིག་ཨ་ཡ། འོ་འདི་རེད། ད་འདི་ཡར་སྟོན་ན་མ་གཏོགས་ཡ། འདི་སོང་ཡ་རྣམ་པ་ཚོ། ད། མོག་ནང་ལ་ཇ་བླུགས་པའི་སྐབས་ལ་ང་ཚོ་མོག་དེ་ལག་པ་དམ་པོ་བྱས་ནས་ཟིན་དགོས་ཀྱི་འདུག་བ། དེ་ནང་བཞིན། མོག་ད་ཟིན་ཚར་རེད་ཟིན། མོག་དེ་ཉ་ར་ཉོ་ལེ་བྱས་བྱུང་ཇ་བླུགས་ཐུབ་ཀྱི་མེད་པ་ནང་བཞིན། ད་ང་རང་ཚོ་སེམས་དེ་ཡིས་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་སེམས་བཞག་ཚར་བ་རེད། ད་འདི་ལྷོད་ཡངས་མ་བཏང་པ་བྱས་ཏོ་དམ་པོ་བྱས་ནས་ཟིན་དགོས་བ། རེད་བ། འོ་འདི་བྱས། དེ་ནས་དམ་པོ་ཟིན་པ་མ་ཟད་ཇ་བླུགས་ཚར་བའི་རྗེས་ལ་ཡང་ཕར་ཚུར་བུད་དགོས་འདུག་མི་འདུག་ཟེར་ནས་ཡག་པོ་བྱས་ནས། གཡས་གཡོན་དེ་ཕར་ཚུར་ཀྱག་ཀྱག་ཀྱུག་ཀྱུག་ཆགས་དགོས་འདུག་མི་འདུག་ལྟ་དགོས་རེད་བ། ཀྱག་ཀྱག་ཀྱུག་ཀྱུག་ཆགས་པ་ཡིན་པ་ཡིན་ན་ཇ་བུད་འགྲོ་གི་རེད་བ། དེ་ནང་བཞིན་ང་རང་ཚོ་སྒོམ་པའི་སྐབས་ལ་ཤེས་བཞིན་གྱིས་འདི་ནང་བཞིན་བྱོས། ཤེས་བཞིན་གྱིས་ཨོ་ཁོ་སེམས་དེ་ཕར་ཡེངས་གི་འདུག་མ་ཡེངས་གི་མི་འདུག་ཨེ་འདྲའི་ཞིབ་འཇུག་བྱེད་མཁན་དེ་ཤེས་བཞིན་རེད། དཔེ་འགྲིག་སོང་ཡ་ད། དཔེ་ཕལ་ཆེར་འགྲིག་འགྲོ་གི་རེད་ད། འོ་འདི་རེད་མཁྱེན་སོང་། འོ་འདི་ནང་བཞིན་ང་ཚོ་ཤེས་བཞིན་ལབ་མཁན་དེ། ཇ་འདི་བུད་གི་འདུག་མི་འདུག་ཇ་འདི་གཡས་ཀ་གཡོན་ཆགས་གི་འདུག་མི་འདུག་འོ་འདི་ལྟ་མཁན་དེ་ལ་ཤེས་བཞིན་ཡིན་གསུང་གི་རེད། ཨ་ཡ་ད་གོ་ཤེས། རྣམ་པ་ཚོ་མགོ་འབོད་གི་རེད། ང་རང་མགོ་འབོད་འགྲོ་ཤེས་ཀྱི་འདུག་རོ། ཨ་ཡ། ད་རྣམ་པ་ཚོ་བསམ་བློ་དེར་བཏང་དགོས་རེད། ལམ་སང་ཡོང་གི་མ་རེད། འོ་དེ་ལྔ་པ་དང་དྲུག་པ་གཉིས་བརྩོན་འགྲུས་ཀྱི་སྟོབས་མེད་པ་དང་ཤེས་བཞིན་གྱི་སྟོབས་ཀྱིས། ཤེས་བཞིན་ལབ་མཁན་དེ་བྱ་ར་བྱེད་མཁན་སོ་པ་CID་རེད། ག་རེ་བྱེད་རེད། དཀྱིལ་མ་ལ་ཏག་ཏག་བསྡད་ཀྱི་མི་འདུག་ཡར་འགྲོ་གི་འདུག་མར་འགྲོ་གི་འདུག་ང་ཚོ་ཇ་བླུགས་ཚར་བའི་རྗེས་ལ་ཇ་འདི་ཡར་མར་ཀྱག་ཀྱག་ཀྱུག་ཀྱུག་ཆགས་ཀྱི་འདུག་མི་འདུག་འདི་བྱེད་ཀྱི་རེད་བ། ཕོར་པ་འདི་ཕར་ཚུར་ཕྱིན་པ་ཡིན་ན་ཇ་བུད་འགྲོ་གི་རེད་བ། འོ་འདི་ཟིན་ཇུས་བྱེད་མཁན་འདི་མིག་གིས། མིག་གིས་ཨེ་འདྲས་དེ་ལྟ་གི་རེད་བ། དེ་ནང་བཞིན་ང་རང་སེམས་འདི་ཡིས་རྒྱལ་བ་རིན་པོ་ཆེའི་ཞལ་རས་སྒོམ་ཚར་བ་རེད། ཨ་ནི། དེ་དང་མཉམ་དུ་ཤེས་བཞིན་ཅིག་མེད་པ་ཡིན་ན། ཨ་ནི་བྱིང་བ་དང་རྒོད་པ་སླེབས་དགོས་རེད། བྱིང་བ་དང་རྒོད་པ་སླེབས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དམིགས་པ་བརླག་ཚར་རེད། ཨ་ནི་ཇ་བུད་འགྲོ་གི་རེད་ད། ཨ་ཡ་རྒྱལ་པོ་ལགས་ད། འོ་འདི་རེད་ད། ལྔ་པ་འདི་ཡིན་ད། ལྔ་པ་དུལ་བ་གསུང་ཡས་འདི། ལྔ་པ་དུལ་བ་ལབ་ཡས་འདི། ང་རང་ཚོ་འདི་སྐབས་དུ་ད། ཁ་ས། འདི་ཡི་གཉེན་པོ། འདི་སླེབས་ཡོང་གི་རེད་ཁ་ས། ལེ་ལོ། ལེ་ལོ་སླེབས་ཀྱི་ཡོད་ས་རེད་ལེ་ལོ། རེད་བ། ཁ་གཏད་ཀྱི་ཁ་ད་ཡི། བཞི་པ་འདི་ལ། སེམས་རྩེ་གཅིག་ཏུ་མ་གནས་ལ་བར་ཆད་བྱེད་མཁན་སུ་རེད་འདུག་བྱིང་བ་དང་རྒོད་པ་གཉིས་རེད་ད། འདི་ཡིན་གཅིག་མིན་གཅིག་མཁྱེན་པ་གནང་། སེམས་གནས་བཞི་པའི་གི་སྐབས་སུ་གནོད་སྐྱེལ་མཁན་དེ་སུ་རེད། བར་ཆད་བྱེད་མཁན་དེ་བྱིང་བ་དང་རྒོད་པ། རེད་བ། ལྔ་པའི་སྐབས་སུ་ཕལ་ཆེར་བརྩོན་འགྲུས་ཁ་ས་ལེ་ལོ་ཡིན་པ་ཡོད་ལེ་ལོ། རེད་བ། ལྔ་པའི་སྐབས་སུ་ལེ་ལོ་ཡིན་པ་ཡོད་རེད་བ། ད་ལྔ་པའི་སྐབས་སུ། སེམས་འདི། རྒྱལ་བ་རིན་པོ་ཆེའི་ཞལ་རས་ལ་སེམས་གནས་བཞི་པ་ཡི་སྐབས་སུ་ཐག་ཉེ་པོ་སླེབས་བསྡད་པ་འདི། སླེབས་ཡོང་དུས་ཨ་ནི་སེམས་ནང་ལ་བདེ་བ་ཅིག་སླེབས་ཀྱི་ཡོད་ས་རེད་བདེ་བ། སེམས་ནང་ལ་བདེ་བ། བདེ་བ་སླེབས་སྟངས་འདི་ཏིང་ངེ་འཛིན་གྱི་ཡོན་ཏན། That's the benefit for concentration. ད་དབྱིན་ཇི་ཏོག་ཙམ་རྒྱག་ན་མ་གཏོགས་ཡང་ཀྱི་མ་ཀྱི་མ་གཏོགས་དབྱིན་ཇི་ཏོག་ཙམ་རྒྱག་ན་མ་གཏོགས་ཡང་མིའི་གྲས་ནང་ཚུད་ཀྱི་མ་རེད་ལབ་ཀྱི་འདུག་ཨ། དབྱིན་ཇི་ཆགས་ཀྱི་དེ་ཡག་གི་ཡག་གི་བྱེད་ན་མ་གཏོགས། ད་ངས་རྣམ་པ་ཚོ་བརྗེད་ཀྱི་མི་འདུག་རོ། ད་ངས་ག་རེ་ལབ་ལབ་སོ་རེད། རྣམ་པ་ཚོ་གད་མོ་རིལ་བསྡད་ཡོད་ད་དཀོན་མཆོག་གསུམ། ཨ་ཡ། འོ་དེ་ལྔ་པའི་གི་སྐབས་སུ་ང་ཚོ་སེམས་འདི་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་བསྟན་ཡོང་དུས་ཨ་ནི། སེམས་ནང་ལ་བདེ་བ་ཅིག་སླེབས་འདི་ཡོང་གི་འདུག་ང་རང་ཚོ་རྒྱལ་བ་རིན་པོ་ཆེ་གཅིག་མཇལ་ཡོང་དུས་སེམས་ཀྱི་དཀའ་ངལ་ཆ་ཚང་བརླག་པའི་བཟོ་འདྲ་ཡོང་གི་འདུག་བ། དེ་དངོས་ཡོད་གནས་ཚུལ་རེད་བ། ད་བླ་མའི་གི་བྱིན་རླབས། བླ་མའི་གི་བྱམས་བརྩེ། བླ་མའི་གི་དུས་དང་རྣམ་པ་ཀུན་ཏུ་སེམས་ཅན་གྱི་དོན་དག་ལ་འདི་གནང་གི་ཡོད་པ་འདི་གསལ་པོ་གསལ་རྐྱང་རེད། འདི་ལ་བརྟེན་ནས་ང་ཚོ་དཔག་དགོས་རེད་མ་གཏོགས་མེད་ན་སེམས་ཅན་གྱི་དོན་བྱེད་ལ་ནི་རྡོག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 ་སྐྱོན་ཡས་གང་ཡང་ཡོད་མ་རེད། རེད་བ། འོ་རྒྱལ་བ་རིན་པོ་ཆེ་མཇལ་ཡོང་དུས་ང་ཚོ་དཀའ་ངལ་ཆ་ཚང་ཁ་ཤས་ཞེ་པོ་ངུ་ངེས་འདུག་བ། སེམས་ནང་ལ་དགའ་ཚོར་བྱུང་ནས། རེད་བ། རེད་མ་རེད། འོ་དེ་ཡིན་ཙང་ང་རང་ཚོ་སེམས་འདི་གིས་རྒྱལ་བ་རིན་པོ་ཆེའི་ཞལ་རས་མཇལ་ཡོང་དུས་ལྔ་པའི་གི་སྐབས་སུ་ཨ་ནི་ཏིང་ངེ་འཛིན་གྱི་ཡོན་ཏན་འདི། ཏིང་ངེ་འཛིན་གྱི་ཡོན་ཏན་འདི་འདི་འདྲས་ཡོད་པ་སེམས་ལ་དགའ་བདེ་སྒྲུབ་པས་སེམས་ལ་དགའ་བ་དང་བདེ་བ་ཡོང་རེད་བ། དགའ་བདེ་ཤུགས་ཆེན་པོ་ཅིག་སྐྱེ། འདི་ཡོང་སྟངས་འདི་ཨ་ནི་བཞི་པའི་གི་གནས་སྐབས་སུ་ཨ་ནི་སེམས་གནས་བཞི་པའི་གི་གནས་སྐབས་སུ་སེམས་འདི་ཨ་ནི་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་ཐག་ཉེ་པོ་དམ་དུ་འཛིན་ནས་རེད་བ། ད་གིན་ང་ཚོ་ཕོར་པ་ནང་ལ་ཇ་བུད་མ་ཆུད་པ་ནས་ཤེས་བཞིན་གྱིས་དམ་དུ་འཛིན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ཏིང་ངེ་འཛིན་གྱི་ཡོན་ཏན་དྲན་དགོས་རེད། རེད་བ། དེའི་སྐབས་སུ་ག་རེ་སླེབས་དགོས་རེད་ཞུས་པ་ཡིན་ན་ད་གིན་སེམས་གནས་བཞི་པའི་སྐབས་སུ་བྱིང་བ་དང་རྒོད་པ་བར་ཆད་བྱེད་ཀྱི་དང་བྱིང་བ་དང་རྒོད་པ་གཉིས་སླེབས་རེད་བ། འདི་རགས་པ་རེད། རགས་པ། ད་ད་ལྟ་སེམས་གནས་ལྔ་པ་ཡི་སྐབས་སུ་བྱིང་བ་དང་རྒོད་པ་སླེབས་ཀྱི་རེད་དེ་བྱིང་བ་དང་རྒོད་པ་དེ་ཕྲ་མོ་ཅིག་སླེབས་ཡོང་གི་རེད། ཕྲ་མོ། ད་འདི་རྗེས་ལ་ད་ལྟ་རྡོག་རྡོག་ཅིག་བྲིས་ན་ད་འདི་ཕྲ་མོ་ག་འདྲ་ཡིན་རགས་པ་ལ་རྗེས་ལ་ངས་ག་ལེ་ག་ལེ་ཞུ་གི་ཡིན། ད་ལྟ་ང་ཚོ་ཅ་ལག་འདི་ངོ་ཤེས་དགོས་ཀྱི་འདུག་བ། ཅ་ལག་ངོ་ཤེས་ན་ཨ་ནི་གོང་ཚད་ག་ཚོད་རྒྱག་ནས་བཙོང་ན་ཁེ་བཟང་འདུག་འདི་ཧ་གོ་གི་རེད་བ། ད་ལྟ་ཅ་ལག་ཁོ་རང་ངོ་མ་ཤེས་པ་གོང་ཚད་ག་ཚོད་རྒྱག་གི་ཡིན་ལབ་པ་ཡིན་པ་ཡིན་ན་ཡང་ཁོ་འབྲེལ་བ་མེད་པའི་བཟོ་འདྲ་ཆགས་ཡོང་། འདི་སྐབས་སུ་ག་རེ་སླེབས་ཀྱི་རེད་ཟེར་ན་བྱིང་བ་ཕྲ་མོ་དང་རྒོད་པ་ཕྲ་མོ་གཉིས་སླེབས་ཀྱི་རེད་ཟེར་ནས་རེད་བ། འདི་སླེབས་ཡོང་དུས་དེ་ཁ་གཏད་དེ་ལ་ཤེས་བཞིན་ཤུགས་ཆེར་བཏང་བར་ད་དུང་ཁོ་ལ་མ་གཟབ་གཟབ་བྱས་ནས་རེད་བ། ད་ཡིན་ང་ཚོ་ཇ་དེ་འདྲའི་ཇ་མོག་ཏག་ཏག་འཁྱེར་ནས་དེ་འདྲའི་འགྲོ་བའི་སྐབས་ལ། ད་དེ་སྐར་མ་5་ཚོ་སྐྱ་ཀ་འགྲོ་དགོས་ཡོད་པ་ཡིན་ན་གཟབ་གཟབ་བྱེད་དགོས་རེད་མ་གཏོགས་ད་ག་ལྷོད་ཡངས་ཤོར་དེ་ནས་ངོ་མ་འདི་སྐབས་ལ་ད་ཤེས་བཞིན་དམ་དུ་དམ་པ་མིག་ཏོག་ཙམ་ཡག་པོ་ཞིག་ལྟ་ནས། ཨེ་འདྲ་བྱས་ནས་འཁྱེར་ན་ཨ་ནི་ཇ་བུད་ཀྱི་མ་རེད་བ། དེ་ནང་བཞིན་འདིའི་སྐབས་ལ་སེམས་གནས་ལྔ་པའི་སྐབས་སུ་བྱིང་བ་དང་རྒོད་པ་གཉིས་ཕྲ་མོ་སོ་སོ་ཡ་ཧ་མ་གོ་བ་འདི་འདྲའི་གསལ་ཆ། གསལ་ཆ་ལབ་ན་གསལ་ཆ་གི་ངར་ཡོད་མེད་སྒང་ལ་སླེབས་ཡོང་དུས་དམིགས་བསལ་འདི་ངར་ཡོད་མེད་སྒང་ལ་སླེབས་ཡོང་དུས། ཨ་ནི་འདི་སྐབས་ལ་དང་དུ་ཤེས་བཞིན་awareness ཤུགས་ཆེར་བཏང་དགོས་རེད་གསུང་གི་འདུག་རེད་བ། འོ་འདི་རེད། དེ་ཤེས་བཞིན་གྱི་སྟོབས་ཡིན་པ་དེ་གསལ་པོ་རེད་འདུག་བ། ཨ་ནི་དེ་གིས་ཤེས་བཞིན་ཤུགས་ཆེན་པོ་བཏང་ཡོང་དུས། དང་པོ་ཞེ་པོ་བསམ་བློ་བཏང་ཡོང་དུས་ཁོ་རང་རང་ལ་བསམ་བློ་བཏང་ཡོང་དུས་ཨ་ནི་བྱ་ར་བྱས་པ་རེད། བྱ་ར་བྱས་པ་ནི་སོ་པ་བྱས་པ་རེད། ཁོས་འོ་བུད་མ་ཆུད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞལ་རས་དམིགས་བསལ་འདི་བརླག་མ་ཆུད་པ། ད་འདི་ག་རེ་ཟེར་ན་ཨ་ནི་གཞི་ནས་ཏིང་ངེ་འཛིན་གྱི་ཡོན་ཏན་ཡིན་པ་འདི་ཨ་ནི་སེམས་ནང་ལ་དགའ་སྣང་སྐྱེ། རེད་བ། འོ་འདི་འདྲ་རེད། ད་ད་གིན་ཞུས་པ་ནང་བཞིན་སེམས་གནས་ལྔ་པ་ཡི་སྐབས་སུ་བར་ཆད་བྱེད་མཁན་འདི། སེམས་གནས་བཞི་པ་དང་ལྔ་པ་ཡི་སྐབས་སུ་སེམས་རྩེ་གཅིག་ཏུ་གནས་མ་བཅུག་མཁན་འདི་སུ་རེད་ཟེར་ན་བྱིང་བ། བྱིང་བ་དང་རྒོད་པ་གཉིས་ཡིན་པ་གཅིག་པ་རེད། ད་ཁྱད་པར་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན་སེམས་གནས་ལྔ་དང་ག་རེ་བཞི་པའི་གི་སྐབས་སུ་བྱིང་བ་དང་རྒོད་པ་རགས་པ་ཞིག་རེད། སེམས་གནས་ལྔ་པའི་སྐབས་སུ་བྱིང་བ་དང་རྒོད་པ་ཕྲ་མོ་ཞིག་རེད། འདི་ཁྱད་པར་རེད་ད། ཨ་ནི་ཤེས་བཞིན་གྱི་བྱ་ར་བྱེད་སྟངས་གཅིག་པ་གཅིག་རྐྱང་རེད། སེམས་གནས་བཞི་པའི་སྐབས་སུ་ཤེས་བཞིན་གྱི་བྱ་ར་བྱེད་ཡོང་དུས་འགྲིག་བསྡད་ཡོད་རེད་ད། ཐག་ཉེ་པོ་ཡོད་པ་ཡིན་ན་ལམ་སང་སྐྱེལ་ཐུབ་ཀྱི་རེད་བ། ཐག་རིང་པོ་ཡོད་པ་ཡིན་ན་ ཨ་ནི་གཟབ་གཟབ་བྱས་ནས་འདི་བྱེད་དགོས་པ་ཡིན་ཙང་། སེམས་གནས་བཞི་པའི་སྐབས་སུ་ཤེས་བཞིན་གྱི་བྱ་ར་བྱེད་དགོས་རེད། སོ་པ་བྱེད་དགོས་རེད། སེམས་གནས་ལྔ་པའི་སྐབས་སུ་ཤེས་བཞིན་གྱི་བྱ་ར་བྱེད་དགོས་རེད། གཅིག་པ་རེད་དེ། ཨ་ནི་ཤུགས་དྲག་པོ་ག་རེ་ད་བསམ་བློ་ཤུགས་ཆེན་པོ་བཏང་མ་བཏང་སྒང་ལ་རག་ལས་བསྡད་ཡོད་རེད་གསུངས་རེད། མཁྱེན་སོང་ངས། འོ་དེ་ཡིན་ཙང་སེམས་གནས་ལྔ་པ་འདི་དུལ་བ་འདི། དེ་ཡོང་དུས་ཨ་ནི་སེམས་ནང་ལ་དགའ་བདེ་ཤུགས་ཆེན་པོ་སྐྱེ་རེད་བ། ཨ་ནི་སེམས་དུལ་འགྲོ་གི་ཡོད་ཟེར་བ། སེམས་འདི་དུལ་ལབ་ན་དུལ་བ་རེད་བ། དུལ་བ། འོ་འདི་གཅིག་པ་རེད། འོ་འདི་འདྲ་ཞིག་རེད། ད་སེམས་གནས་ལྔ་པ་འདི་འགྲིག་སོང་ཨ། འོ་རེད། ད་སེམས་གནས་དྲུག་པ་ག་རེ། ཞི་བ་རེད་བ། དུལ་བ་ལ་བརྟེན་ནས་ཞི་དགོས་རེད་བ། ད་མ་དུལ་སྒོ་ནས་ཞི་ཡས་གང་ཡང་ཡོད་མ་རེད་བ། དང་པོ་མི་འདི་ཟིན། ཨ་ནི་ཁོ་ལ་སྐད་ཆ་བཤད། ཁྱོད་རྐུ་མ་བརྒྱབ་ཡིན་པས་མིན་པས། ཁྱོད་ཡག་པོ་བྱེད་ཀྱི་ཡིན་མིན་པས་ཟེར་ནས། ཨ་ནི་ཟིན་ཚར་བའི་རྗེས་ལ་ཁོ་ལ་སྐད་ཆ་བཤད་དགོས་རེད་མ་གཏོགས། མ་ཟིན་གོང་ནས་ཁྱོད་རྐུ་མ་བརྒྱབ་ཡིན་པ་ཟེར་ནས་ཁོ་མི་བྲོས་འགྲོ་གི་རེད་བ། ད་འོ་དེ་ནང་བཞིན་དུལ་བ་དང་ཞི་བ་གཉིས་ཁོ་བང་རིམ་ཡོད་པ། གཅིག་གཅིག་གཅིག་ལ་བརྟེན་བསྡད་པ། སྐད་བཏང་། ཨ་ནི་ཁོ་དུལ་བའི་སྐད་ཆ་རེད་བ། མེད་ན་མ་དུལ་ན་ཁོ་བྲོས་འགྲོ་གི་རེད་བ། དཔེར་ན་སློབ་དཔོན་པདྨ་འབྱུང་གནས་ཁོང་གིས་ད་ཡི་གེ་བསམ་ཡས་གཙུག་ལག་ཁང་བཞེངས་དུས་ད་མི་དང་མི་མ་ཡིན་པའི་གནོད་པ་ཞེ་པོ་སྐྱེལ་བ་རེད་བ། ད་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཡར་བཏུལ། བཏུལ་བའི་རྗེས་ལ་ཨ་ནི་གཞི་ནས་ཞི་བ་བཟོས་པ་རེད་མི་དེ། ཨ་ནི་རེད་རེད་རེད་མ། སངས་རྒྱས་ཀྱི་བསྟན་པ་སྲུང་གི་ཡིན། ང་འདི་བྱེད་ཀྱི་ཡིན་ཟེར་ནས་མི་ཁས་ལེན་བྱེད་བྱས་པ་རེད། དེ་ཡིན་ཙང་དུལ་བ་དང་ཞི་བ་གཉིས་ཁྱད་པར་རེད། ཞི་བ་ལབ་མཁན་དེ་སེམས་དུལ་བ་ལ་བརྟེན་ནས་ཨ་ནི་ཞི་བདེ་ཡོང་ཡས། སེམས་མ་དུལ་ན་ཞི་བདེ་ཡོང་ཡས་ཁོ་རང་ཡོད་མ་རེད་བ། དེ་ཡིན་ཙང་དུལ་བ་ལབ་མཁན་དེ་དུལ་སྟངས་དེ་ཡང་ཤེས་བཞིན་གྱི་བྱ་ར་བྱས་ནས་དུལ་དགོས་རེད་མ་གཏོགས། ཤེས་བཞིན་གྱི་སྟོབས་ཀྱིས་སླེབས་དགོས་རེད་མ་གཏོགས། འདི་མེད་ན་ཡོང་གི་མ་རེད་གསུངས་རེད། ད་དྲུག་པ་དེ། དྲུག་པ་ནི་གསུངས་རེད། རྣམ་སྨིན་ལ་སྐྱོན་དུ་བཏེགས་ནས། ད་སེམས་ཀྱི་དེ་ཉིད་ཞི་བར་སེམས་ཞི་བདེ་གནས་དགོས་ཀྱི་ཡོད་པ་ཡིན་ན། འདི་ལ་ཡང་སེམས་ཞི་བདེ་གནས་ས་དེ་ལ་སྐྱོན་ཅིག་ངེས་ཚུལ་དུ་རྣམ་གཡེང་རེད། རྣམ་གཡེང་། ཏིང་ངེ་འཛིན་གྱི་ཁ་གཏད་དེ་རེད། ད་ཁ་གཏད་རེད་ཟེར་ཏིང་ངེ་འཛིན་ལ་གནོད་སྐྱེལ་མཁན་རེད་བ། ཏིང་ངེ་འཛིན་རྣམ་གཡེང་དེ་ག་རེ་ཟེར། ང་ཚོ་ཌི་སི་ཊྲག་ཤན་བར་ཆད་བྱེད་མཁན་དེ་རེད། ཌི་སི་ཊྲག་ཤན་རེད་བ། ཌི་སི་ཊྲག་ཤན་ཟེར་ན་བར་ཆད་དེ་རེད། རྣམ་གཡེང་ལབ་མཁན་དེ་ད་ཏིང་ངེ་འཛིན་གྱི་ད་ལོག་ཕྱོགས་དེ་རེད། རེད་བ། སེམས་ཞི་བདེ་གནས་ལ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གཞི་དེ་ཏག་ཏག་གནས་དགོས་པ་རེད། འདི་ག་ལ་རྣམ་སེམས་ཡེངས་ན་ཨ་ནི་ཡང་ཞི་བདེ་དེ་བརླག་འགྲོ་གི་ཡོད་ས་རེད་བ། དེ་ཡིན་ཙང་རྣམ་གཡེང་འདི་གིས་སེམས་ཞི་བདེ་གནས་ལ་ཞི་བ་གནས་ལ་གནོད་སྐྱེལ་ཡོད་པ་ཡིན་ཙང་། འོ་རྣམ་གཡེང་འདི་ཏིང་ངེ་འཛིན་ལ་གནོད་སྐྱེལ་མཁན་འདི་རེད་ད་ཟེར་ནས་བསམ་བློ་ནང་ལ་ཨ་ནི་རྣམ་གཡེང་ལབ་མཁན་འདི་ཡག་པོ་ཁྱོན་ནས་མེད་པ་འདི་ཡང་སེ་ཡང་སེ་དྲན་དགོས་ཀྱི་ཡོད་ས་རེད་བ། འདི་དྲན་པ་ཡིན་པ་ཡིན་ན་ཨ་ནི་སེམས་གནས་ལྔ་པ་ཡི་སྐབས་སུ་སེམས་ཡི་གེ་གཟེངས་སུ་ཐོན་པ། ཤུགས་དྲག་བྱ་ར་ག་རེ་ཟེར་དེ་ཤེས་བཞིན་གྱི་བྱ་ར་བྱེད་པའི་རྐྱེན་གྱིས་ཨ་ནི་བྱིང་བ་དང་རྒོད་པ་གཉིས་ག་རེ་ཞུ་དགོས་རེད་ད། ཉེན་ཁ་ཆེ་བ། ཉེན་ཁ་ཆེ་བ་ཤུགས་ཆེན་པོ་ཡོང་གི་ཡོད་པ་ཡིན་ཙང་། དེ་ལ་རིག་པ་བསྒྲིམས་ནས་ཡང་ཤེས་བཞིན་གྱི་སྟོབས་ཀྱིས་རེད་བ། ཤེས་བཞིན་གྱི་སྟོབས་ཀྱིས། ཤེས་བཞིན་རང་རེད་དོ། དྲུག་པ་དེ་ལ་ཤེས་བཞིན་ཡིན་ཞུ་ཡས་དེ་རེད། ཤེས་བཞིན་གྱི་སྟོབས་ཀྱིས་ཨ་ནི་བྱིང་བ་དང་རྒོད་པ་གཉིས་པོ་འདི་སྐྱོན་དུ་བལྟ། འོ་འདི་གིས་ང་ལ་ངའི་དམིགས་པ་བརླག་བཅུག་གི་འདུག་རེད་བ། འདི་གིས་ང་ལ་གནོད་སྐྱེལ་གྱི་འདུག་བསམ་ནས་སྐྱོན་ཡིན་པ་ཧ་གོ། ཨ་ནི་ཧ་གོ་ན་འགོག་ཐུབ་ཀྱི་རེད་བ་ད། ཨ་ནི་སེམས་གནས་ལྔ་པ་ལས་སེམས་གནས་དྲུག་པ་འདི་ཨ་ནི་བྱིང་བ་དང་རྒོད་པ་འདི་བྱུང་ཡས་དེ་ཏོག་ཙམ་ཉེན་ཁ་ཆུང་བ། འོ་དེ་འདྲ་རེད། དེ་ཡིན་ཙང་ལྔ་པ་དང་དྲུག་པ་གཉིས་པོ་དེ་གཙོ་བོ་ཡོང་ས་དེ་བརྩོན་འགྲུས་ཀྱི་སྟོབས་ཀྱིས་མེད་པ་བྱས་ཤེས་བཞིན་གྱི་སྟོབས་ཀྱིས་འགྲུབ་པ་རེད། རེད་བ། ཤེས་བཞིན་གྱི་སྟོབས་ཀྱིས་ཡིན་པ་བྱས། ཤེས་བཞིན་ཡོང་ས་ཡང་སེ་ཡང་སེ་བསམ་བློ་དང་། འོ་ད་རྒོད་པ་སླེབས་ཀྱི་འདུག་ད་བྱིང་བ་སླེབས་ཀྱི་འདུག་བ། ཕྲ་མོ་སླེབས་ག་ཚོད་བྱིང་བ་དང་རྒོད་པ་སླེབས་ཀྱི་འདུག་ཡང་སེ་ཡང་སེ་བསམ་བློ་བཏང་ཡོང་དུས་ཤེས་བཞིན་གྱིས་ཕར་བྱ་ར་བྱེད་ཡོང་དུས་སོ་པ་རེད། ད་ཤེས་བཞིན་ལབ་མཁན་དེ། ང་ཚོ་དབྱིན་ཇིའི་ཐོག་ནས་ཨ་ཝེར་ནེ་སི་གསུང་གི་འདུག་ར། ཨ་ཝེར་ནེ་སི་ག་རེ། ངས་ཨ་ཝེར་ནེ་སི་ལ་དབྱིན་ཇི་དེ་ཚོ་གོ་གི་མི་འདུག་གང་ལྕེ་ལེ་སྐོར་ར་ར་རྒྱག་དགོས་འདུག་གང་ཧ་གོ་མི་འདུག་འདི་དབྱིན་ཇི་མཁས་དྲགས་ནས། ད་འོ་འདི་ཡོང་ཡ་འདི་ང་ཚོ་འཆད་ཅིང་འཇུག་པའི་ཡིད་བྱེད། ད་མཁྱེན་སོང་ཡ། ད་འོ་དེ་ལྔ་པ་དང་དྲུག་པ་དེ་འདི་རེད། ད་འགྲིག་སོང་ང་། ད་ང་ཚོ་སེམས་གནས་དགུ་གི་ནང་ནས་སེམས་གནས་དང་པོ་སེམས་འཇོག་པ། གཉིས་པ་རྒྱུན་དུ་འཇོག་པ། ཨ་ནི་གསུམ་པ་རླན་དུ་འཇོག་པ། བཞི་པ་ཉེ་བར་འཇོག་པ། ལྔ་པ་དུལ་བ། དྲུག་པ་ཞི་བ། འདི་རྩ་ལ་སེམས་ཞོག་ས་འདི་ད་ལྟ་རྒྱལ་བ་རིན་པོ་ཆེའི་ཞལ་རས་རེད། ཨ་ནི་རྣམ་པ་ཚོ་དེ་རིང་དགོང་དག་ཕྱིན་ནས་སང་ཉིན་ནས་སྒོམ་ཡོང་དུས་ག་རེ་སྒོམ་གྱི་ཡིན། ད་ག་རང་ལ་སང་ཉིན་ནས་འགོ་ཚུགས་ནས་ད་ག་རང་རེད་མ་གཏོགས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྒོམ་ག་ཕྱིན་ཡོང་གི་མི་འདུག་སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་རེ་བརླག་འགྲོ་གི་འདུག་ད་རྒྱལ་བ་རིན་པོ་ཆེ་སྒོམ་གི་ཡོད། དམིགས་པ་སྤོས་བསྡད་པ་ཡིན་ན་ཨ་ནི་ཀོན་སེན་ཊྲེ་ཤན་ནམ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཐུབ་ཀྱི་མ་རེད་གསུང་གི་འདུག་འདི་བདེན་པ་རེད་ཤག་ སྤོས་བསྡད་པ་ཡིན་ན་སེམས་འཁྲུག་འགྲོ་གི་རེད་བ། ས་ཆ་གཅིག་ལ་མ་བསྡད་ན་ཨ་ནི་འདོད་པ་གང་ཡང་ཡོད་མ་རེད། ག་ཤེད་འདི་ཅིག་ང་ནི་འདིར་སྐྱིད་པོ་མི་འདུག་ང་ཕར་འགྲོ་གི་ཕར་ཡང་སྐྱིད་པོ་མེད་ཚུར་ཨ་ནི་ག་རེ་བྱེད་པ་རེད། ད་ཡོང་ཡ་ཁོ་ར་ཡོད་མ་རེད། འོ་འདི་རེད། འོ་དེ་སེམས་གནས་དགུ་གི་ནང་ནས་དྲུག་ཕྱིན་པ་རེད། ད་དེ་ནས་དང་པོ་དེ་ཐོས་པའི་སྟོབས། གཉིས་པ་དེ་བསམ་པའི་སྟོབས། སྟོབས་དྲུག་གི་ནང་ནས་ཨ་ནི་གསུམ་པ་དེ་དྲན་པའི་སྟོབས། བཞི་པ་དེ་ཤེས་བཞིན་གྱི་སྟོབས་བྱས། ད་ཡིད་བྱེད་བཞི་གི་ནང་ནས་དང་པོ་དང་གཉིས་པ་དེ་བསྒྲིམས་ཏེ་འཇུག་པའི་ཡིད་བྱེད། ཨ་ནི་གསུམ་པ་དེ་ཨ་ནི་ང་ཚོ་ཆད་ཅིང་འཇུག་པའི་ཡིད་བྱེད། ག་ས་བཞི་དེ། གསུམ་པ་བཞི་པ་ལྔ་པ་དྲུག་པ་དེ་ཨ་ནི་ཆད་ཅིང་འཇུག་པའི་ཡིད་བྱེད་དེ་ལ་བརྟེན་ནས་སྒྲུབ་དགོས་རེད་ཞུ་ཡ་ཡིན་རེད་བ། འོ་དེ་རེད། དྲུག་ཕྱིན་པ་རེད་བ། ད་ག་རེ། འོ་དེ་ཞུས་བཞག་ན་འགྲིག་གི་མེད་འགྲོ་རེད་བ། རྣམ་པ་ཚོ་ཕལ་ཆེར་འགྲིག་ས་རེད་བ། འདི་མར་གཅིག་ཞུས་བཞག་ན་ཡང་རྒྱུ། ཡང་ན་སང་ཉིན་ཆེད་དུ་བཞག་པ་ཡང་རྣམ་པ་ཚོ་མགོ་འཁྲུག་ན། ད་བར་ཆད་དེ་ཉིན་གཉིས་གཉིས་གནང་ལ། བཞི་པ་དེ་ལ་སེམས་གནས་བཞི་པ་དེ་ལ་བར་ཆད་བྱེད་མཁན་དེ་བྱིང་བ་དང་རྒོད་པ་རགས་པ་དེ་རེད། མཁྱེན་སོང་ངས། དེ་ནས་སེམས་གནས་ལྔ་པའི་སྐབས་སུ་ག་རེ་ཟ་བར་ཆད་བྱེད་མཁན་དེ་ཨ་ནི་བྱིང་བ་རྒོད་པ་དང་ཕྲ་ག་རེ་ཟ་བྱིང་བ་ག་རེ་ཟ་བར་ཆད་བྱེད་མཁན་དེ་བྱིང་བ་ཕྲ་མོ་དང་རྒོད་པ་ཕྲ་མོ་གཉིས་རེད། དྲུག་པའི་སྐབས་སུ་ཡང་བར་ཆད་བྱེད་མཁན་དེ་ང་ཚོ་རྣམ་གཡེང་། རྣམ་གཡེང་རྣམ་གཡེང་དུ་བར་ཆད་བྱེད་མཁན་དེ་མཁྱེན་སོང་ངས། ད་འདི་རྗེས་ལ་ཁ་གཏད་དེ་རྗེས་ལ་བ་དེ་ལ་གླེང་ཡིན་དགོས་རེད། མཁྱེན་སོང་ང་། བཞི་པ་དང་ལྔ་པ་དེ་ལ་ཤེས་བཞིན་རེད་བ། ཨ་ནི་དྲུག་པ་དེ་ལ་ཨ་ནི་ང་རང་ཚོ་ག་རེ་ཞུ་དགོས་རེད། ད་ཏིང་ངེ་འཛིན་གྱི་ཡོན་ཏན་ཡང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 ་བསམ་བློ་བཏང་ཡོང་དུས་སེམས་ནང་ལ་དགའ་བདེ་ཤུགས་ཆེན་པོ་སྐྱེ་ཡོང་དུས་རྣམ་གཡེང་འདི་ཨ་ནི་མར་ག་ལེ་ག་ལེ་ག་ལེ་ཉུང་དུ་འགྲོ། གང་ཏིང་ངེ་འཛིན་ཤུགས་ཆེར་འགྲོ་ཡོང་དུས་རྣམ་གཡེང་རང་བཞིན་གྱིས་མེད་པར་ཆགས་ཡོང་གི་རེད། སྦྱིན་པ་བཏང་ཡག་གི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས་སེར་སྣ་དེ་ཉུང་དུ་འགྲོ་གི་འདུག་བ། བཟོད་པ་སྒོམ་པའི་གི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས་ཁོང་ཁྲོ་དེ་ཉུང་འགྲོ་གི་འདུག་བ། ཨ་ནི་བྱམས་པ་སྒོམ་པའི་གི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས་ཞེ་སྡང་ཉུང་འགྲོ་གི་རེད། འོ་དེ་ན་མི་ལ་རྗེས་སུ་ཡི་རང་བྱེད་ཀྱི་བསམ་བློ་སླེབས་ཡོང་དུས་ཕྲག་དོག་ཉུང་འགྲོ་གི་རེད། འདྲ་མི་འདྲ་དྲན་གྱི་འདུག་ཁ་ཤས་ཁ་ཤས་དྲན་འདུག་གོ་རེད་ད། ཞེ་པོ་བཤད་ཡ་འདུག་ཁོ་ལ་ནི་ཁོ་གི་ཁ་རི་བཟོ་ལྟ་ནི། ཉམས་ལེན་ནི་ཡོད་ཡོད་མ་རེད། ཁོ་ཤེས་ཀྱི་རེད་ཟེར་ནས་དྲན་སྲིད་པ་རེད། ད་ཉམས་ལེན་ཡོད་མ་རེད། བདེན་པ་བདེན་རྐྱང་རེད། བཤད་པ་དེ་བདེན་པ་རེད། རེད་བ། ཨ་ཡ། ད་ངས་ད་ལྟ་ད་གསུམ་གསུམ་མ་གཏོགས་འདི་མ་གཏོགས་ཞུ་གི་མེད། འདི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་སྒོམ་རྒྱག་གི་རྒྱག་གི་ཡིན་ལབ། ཨ་ནི་སྒོམ་གྱི་འགྲོ་ལུགས་འགྲོ་སྟངས་མ་ཤེས་པ་ཡིན་ན་ཨ་ནི་ང་ཚོ་འགྲིག་གི་ཡོད་མ་རེད། དེ་ཡིན་ཙང་དེ་རིང་གསུམ་གསུམ། བཞི་མ་གཏོགས་ཞུ་གི་མེད། ག་རེ་དྲུག་མ་གཏོགས་ཞུ་གི་མེད། རེད་བ། ཨ་ནི་སང་ཉིན་གསུམ་ཞུ། འོ་འདི་ཅིག་དགོངས་པ་བཞེས་གནང་དང་། དེ་ནས། འོ་དེ་ཕལ་ཆེར་ད་ག་འགྲིག་ས་རེད། དེ་རིང་སང་ཉིན་ཕལ་ཆེར་གསུམ་འདི་ཞུ། ཨ་ནི་འོ་དེ་ལ་ངེས་པར་མ་སྤོང་འདུས་བྱས་བརྒྱད་འདི་ཉན་ན་དེ་ནི་བྲོ་བ་ཡོད་རེད། ད་ཨ་ནི་གཞི་ནས་ད་སེམས་ནང་ལ་སྒོམ་རྒྱག་ཡ་ལ་སྤྲོ་སྣང་སླེབས་ཡོང་གི་རེད། ད་སྤྲོ་སྣང་སླེབས་ཡོད་ཟེར་ན་འདི་ཚ་ཚ་བར་དུ་སྒུག་མ་གནང་། ད་ལྟ་སེམས་གནས་དང་པོ་སེམས་འཇོག་པ། སེམས་གནས་གཉིས་པ་རྒྱུན་དུ་འཇོག་པ། སེམས་གནས་གསུམ་པ་རླན་དུ་འཇོག་པ། སེམས་གནས་བཞི་པ་ཉེ་བར་འཇོག་པ། སེམས་གནས་ལྔ་པ་དྲུག་པ་ག་རེ་ཟ་དུལ་བ། ཨ་ནི་སེམས་གནས་དྲུག་པ་ཞི་བ། འོ་འདི་བསམ་བློ་བཏང་། ཨ་ནི་ད་སང་ཉིན་ཞོགས་པ་ནི་སྒོམ་རྒྱག་ཡ་རེད་ད་རྣམ་པ་ཚོ། ལོག་ཌའུན་མ་ཡལ་ཚར་བའི་རྗེས་ལ་ཡང་སྒོམ་མ་ཡལ་འདི་འདྲ་མ་རེད་ད། སྒོམ་རྒྱག་ཡ་ལ་སོ་སོ་ཀེམ་པིང་འགྲོ་དུས་སྒོམ་རྒྱག་ཡ་ཡོད་རེད། ལས་ཀ་འགྲོ་དུས་སྐབས་ལ་ཡང་སྒོམ་རྒྱག་ཡ་ཡོད་རེད། འདི་བྱས་ནས་བསམ་བློ་ཞིག་བཏང་དང་སེམས་ལ་དམིགས་བསལ་གྱི་གཅིག་ཡོད་རེད་ད། ཁྱེད་ཚོ་ཡང་སེམས་སྐད་ཅིག་མ་གཅིག་སྐར་མ་གཅིག་ཡིན་ན་སེམས་ལྷོད་ལྷོད་བསྡད་ན་ཁེ་བཟང་རེད་བ་ད། སེམས་འཁྲུག་བསྡད་པ་ལས་ད་གྱོང་གྱོང་ན་རེད་བ་ད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས། ད་ད་ག་མེད་འགྲོ་ད། ཡ་ད་འདི་ཐོག་ལ་རྣམ་པ་ཚོ་ཆུ་ཚོད་ག་ཚོད་སླེབས་འདུག་ཨོ་ཡ་དེ་སྐར་མ་15 20་ཙམ་འདུག་ཡ་ད་དྲི་བ་ཡོད་པ་ཡིན་ན་དྲི་བ་གནང་རོགས་གནང་། ཡ་དྲི་བ་ཡོད་པ་ཡིན་ན་ང་ལ་ཞལ་པར་གནང་རོགས་གནང་། བྲིས་ནས་མ་བཏང་རོགས་གནང་། ཡང་ལྟ་ཡ་དུས་ཚོད་རག་གི་མི་འདུག་འདི་གི་བརྗོད་གཞི་འདི་དང་འབྲེལ་བའི་ཐོག་ནས་བཏང་ན་ཡང་འགྲིག་གི་རེད། འདི་མེད་པ་ཡིན་ན་ཡང་གཞན་དག་གི་ཐོག་ནས་བཏང་ན་ཡང་འགྲིག་གི་རེད། རེད་བ། ལོ་ཨ་ཅག་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ལགས་ལགས། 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 ཨ་ལས་ལགས་སོ་ཐུགས་རྗེ་ཆེ། འོ་ཡ། ད་འདི་དྲི་བ་འདི་ཡག་པོ་འདུག་དྲི་བ་འདི་སླེབས་ཀྱི་རེད་སླེབས་ཀྱི་རེད་དྲན་སོང་། ཏག་ཏག་ལན་སོང་། ད་ལྟ་ངས་ག་རེ་ཞུས་པ་རེད་ཟེར་ན། ང་རང་ཚོ་སྒོམ་རྒྱབ་པའི་སྐབས་ལ་རེད་བ། སྒོམ་རྒྱབ་པའི་སྐབས་ལ་དམིགས་པ་སྤོས་ཡོད་མ་རེད་ཞུས་ཡིན་པ། སེམས་འདི་ང་ཚོ་ད་ལྟ་སྐབས་སུ་བབས་པའི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཞི་གནས་སྒྲུབ་ཀྱི་ཡོད་པ་ཡིན་ཙང་། ཞི་གནས་འདི་གཞི་གཅིག་རང་ལ་བརྟེན་ནས་འདི་བྱེད་ཐུབ་པ་ཡིན་པ་ཡིན་ན། ཞི་གནས་སྒྲུབ་པའི་ལ་ལས་སླ་རུ་ཡོང་གི་རེད་ཟེར་ནས་འོ་འདི་ཞུས་ཡོད་རེད། ད་ལྟ་ཨ་ཅག་ལགས་ཁོང་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བདེན་པ་རེད། ང་རང་ཚོ་ད་མི་སྐྱབས་འགྲོ་བྱེད་པའི་སྐབས་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་བསམ་བློ་བཏང་སྟེ། སྒྲོལ་མ་འདོན་པའི་སྐབས་ལ་རྗེ་བཙུན་སྒྲོལ་མ་སྒོམ། དེ་ནས་དཔེར་ན་དམིགས་བརྩེ་མ་འདོན་པའི་སྐབས་ལ་རྗེ་རིན་པོ་ཆེ། དེ་ནས་མ་ཎི་འདོན་པའི་སྐབས་ལ་སྤྱན་རས་གཟིགས། འོ་དེ་འདྲས་ཅིག་འདི་བྱེད་ཀྱི་འདུག་ཨ་ནི་དམིགས་པ་ལོགས་ཀ་ལོགས་ཀ་ཆགས་ཀྱི་འདུག་ག་རེ་རེད་ཟེར་ནས། འོ་དེ་བདེན་པ་རེད། ད་འདི་ཁྱད་པར་ཆེ་བ་རེད། ང་ཚོ་སེམས་དེ་ཉིད་རྩེ་གཅིག་པའི་ཏིང་ངེ་འཛིན་ཞི་གནས་སྒྲུབ་པའི་དེ་དང་། སྤྱི་ཡོངས་ཀྱི་ང་རང་ཚོ་གསལ་བཏབ་སྟངས་གཉིས་དུ་ཁྱད་པར་བཞག་ནས། གསལ་བཏབ་དུས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཁྲ་ལམ་མེ་ཡོད་ཟེར་ནས་བསམ་བློ་བཏང་ཡ་རེད་བ། ད་ལྟ་ང་ཚོ་སེམས་དེ་ཉིད་ད་ལྟ་གཞི་གཅིག་རང་ལ་བསམ་བློ་བཏང་ཡ་གི་འདི་ང་ཚོ་ཞི་གནས་སྒྲུབ་པའི་གི་ཆེད་དུ་རེད། ད་ལྟ་ང་ཚོ་སྐྱབས་འགྲོ་འདོན་པའི་སྐབས་ལ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ད་དཀོན་མཆོག་གསུམ་བསམ་བློ་བཏང་ལབ་ཡ་འདི་ཁོ་འདི་ནས་ཕར་ང་རང་ཚོ་ད་དངོས་སུ་འདི་ཞུས་ཡོད་ཟེར་ནས་དགོངས་པ་བཞེས་ཡ་འདི་རེད། སྤྱན་རས་གཟིགས་མ་ཎི་འདོན་པའི་སྐབས་ལ་སྤྱན་རས་གཟིགས་ཀྱི་སྒོམ་དོན་བྱེད་དུས་སྤྱན་རས་གསུམ་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་བློ་བཏང་། དེ་དག་ནས་བདུད་རྩི་ག་རེ་ཟ། ལུས་ངག་ཡིད་གསུམ་ནས་བདུད་རྩི་འོད་ཟེར་འཕྲོས། ཨ་ནི་སོ་སོའི་རང་གཞན་སེམས་ཅན་ཐམས་ཅད་ལ་འདི་འདྲས་ཞིག་བསམ་བློ་བཏང་ཡ་རེད། དེ་སྤྱན་རས་གཟིགས་མ་སྤྱན་རས་གཟིགས་གཅིག་པུ་བསམ་བློ་བཏང་ཡ་མ་རེད་བ། ཨ་ནི་ད་ག་རེ་སྒྲོལ་མ་འདོན་པའི་སྐབས་ལ་ཡང་རྗེ་བཙུན་སྒྲོལ་མའི་གི་མི་སྐུ་གསུང་ཐུགས་ཀྱི་འོད་ཟེར་དེ་ཚོ་བསམ་བློ་བཏང་། ཨ་དེ་དག་ལས་འོད་ཟེར་འཕྲོས། རང་གཞན་སེམས་ཅན་ཐམས་ཅད་ལ་ཕོག་འོ་འདི་འདྲས་བྱས་ནས་ཁོ་བདུད་རྩི་འབེབས་སྦྱང་བྱེད་སྟངས་འདི་རེད་མ་གཏོགས། ཨ་ནི་རྗེ་བཙུན་སྒྲོལ་མ་གཅིག་པུ་ལ་བསམ་བློ་བཏང་བསྡད་པ་ཡིན་ན་ཨ་ནི་སྒྲོལ་མ་ཡང་བརླག་འགྲོ་གི་རེད། ཉི་མ་གཅིག་སྒྲོལ་མ་འདོན་གྱི་འདོན་ནི་ཨེ་ཀྱང་ཨེ་སྒོམ་སྒང་ལ་ཨ་ནི་འཁྲུག་འགྲོ་གི་རེད། ད་འོ་འདི་ཏོག་ཙམ་ཁྱད་པར་ཡོད་རེད། སྤྱི་ཡོངས་ཀྱི་དམིགས་པ་གསལ་བཏབ་སྟངས་དེ་དང་ང་རང་ཚོ་སེམས་དེ་ཉིད་རྩེ་གཅིག་པའི་ཏིང་ངེ་འཛིན་ལ་གཞི་གཅིག་རང་གཅིག་ལ་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་སྟངས་དེ་ལ་ཁྱད་པར་ཡོད་རེད། མཁྱེན་སོང་ངས། སྐྱབས་འགྲོ་གསལ་བཏབ་དང་རྗེ་བཙུན་སྒྲོལ་མ་གསལ་བཏབ་དང་། རྗེ་བཙུན་སྒྲོལ་མ་སྒོམ་བཟླས་བྱེད་སྟངས་དེ། རྗེ་བཙུན་སྒྲོལ་མ་གི་ཡོན་ཏན། རྗེ་བཙུན་སྒྲོལ་མ་སྒོམ་བཟླས་བྱེད་དུས་རྗེ་བཙུན་སྒྲོལ་མའི་ཡོན་ཏན། སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན་ཆ་ཚང་བསམ་བློ་བཏང་དགོས་ཀྱི་རེད། རེད་བ། འདི་ང་ཚོ་དཔྱད་སྒོམ་བྱ་དགོས་ཀྱི་རེད། ད་ལྟ་འདི་རྒྱལ་བ་རིན་པོ་ཆེ་ཞལ་རས་སྒོམ་ཤོག་གསུང་ཡས་དེ་སེམས་ཁོ་རང་ཕར་ཚུར་ཡེངས་མ་བཅུག་པ་བྱས་རྩེ་གཅིག་ཏུ་གནས་ཐུབ་པ་བྱེད་གསུངས་རེད། དེ་ཡིན་ཙང་འདི་ཁྱད་པར་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། མ་མཁྱེན་པ་ཡིན་ན་ཡང་བསྐྱར་དྲི་བ་གནང་རོགས་གནང་། ཡ་ད་གཞན་དུ་ག་ས། དྲི་བ་ཡོད་པ་ཡིན་ན་དྲི་བ་གནང་རོགས་གནང་། འདི་མེད་ན་ང་ཚོ་ཞབས་རིམ་སྒྲུབ། ཨ་ནི་མ་གྲོལ་ཡ་ཡིན། སེམས་ནད་འགོ་དེ་བེད་སྤྱོད་མགོ་ན་ཚ་ཡོད་ས་རེད་ཚང་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། དགེ་བཤེས་ལགས་འདི་སྐུ་ཡི་སྐོར་ལ་དྲི་བ་ཞིག་ཡོད་དགེ་བཤེས་ལགས། ལགས་སོ། ན་བཟའ་ཕུལ་འདུག་ཨ་ལགས། ན་བཟའ་ཕུལ་འདི་གལ་ཆེ་ལེ་རེད། ཨ་ལགས་ཡིན་གྱི་ཞུ་གལ་ཆེན་པོ་ཞིག་ཡིན། ཨ་ལེ་ལགས་སོ་ལགས་སོ། ཐུགས་རྗེ་གནང་། ལགས་སོ། འོ་ད་ལྟ་ཆོས་སྒྲོན་ལགས་ཡིས་འདི་གསུང་གི་འདུག་ད་འདི་ཇི་ལྟར་ནི་མི་མཁྱེན་དགོས། མཁྱེན་ཡས་འདི་གལ་ཆེན་པོ་རེད། ཚང་མ་ཤེས་དགོས་ཀྱི་རེད་བ། ད་ལྟ་སྐུ་ལ་ན་བཟའ་ཕུལ་ཡས་འདི་ག་འདྲས་རེད་གསུང་གི་འདུག་རེད་བ། སྐུ་ལ་ན་བཟའ་ཕུལ་ཡས། ང་རང་ཚོ་ད་ཕལ་ཆེར་ངས་འདི་ཞུ་བསྡད་པའི་སྐུ་དེ་ཚོ་ལ་ན་བཟའ་ཁྱོན་ནས་ཡོད་མ་རེད། ན་བཟའ་ཡོད་མ་རེད་དེ། ང་རང་ཚོ་དེ་ད་མི་བཟོ་མཁན་དེ་ཚོ། བཟོ་མཁན་གྱི་བཟོ་མཁན་དེ་འདྲ་ཡོད་རེད། བཟོ་མཁན་གྱི་མི་ན་བཟའ་གི་བཟོ་ལྟ་བཟོ་འདྲ་ཆ་ཚང་བཟོས་གནང་པ་དེ་ད་ན་བཟའ་གི་ཚོད་ཡིན་ས་རེད་བ། ན་བཟའ་གི་ད་གོ་ཆོད་ཀྱི་ཡོད་ས་རེད། རེད་བ། ཨ་ནི་ཡང་སེམས་ནང་ལ་སོ་སོ་ཡིན་གཅིག་མིན་གཅིག་ཕུལ་དགོས་ཡོད་པ་ན་དེ་བས་ཀྱང་བསོད་ནམས་བསགས་ཀྱི་རེད་བ། རེད་བ། ཇི་ལྟར་ནི་དེང་སང་གི་སྐུ་བརྙན་དེ་ཚོ་ལ་མང་ཆེ་བ་ན་བཟའ་གི་བཟོ་ལྟ་ཆ་ཚང་ཡོད་བ། འདི་ཆ་ཚང་ཡོད་པའི་བཟོ་རེད། ཁོ་རང་ཚོ་བཟོས་བཞག་ནས་ད་སྟབས་བདེ་པོ་བཟོས་བཞག་པ་རེད་བ། རེད་བ། ཨ་ནི་འདི་གི་སོ་སོ་གི་ད་སེམས་མ་བདེ་བ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ན། ད་སེམས་ལ་འདོད་པ་མ་ཁེངས་པ་དེ་འདྲ་ཡོད་པ་ན་དེ་བས་ཀྱང་ན་བཟའ་ཕུལ་ན་ད་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་གི་རེད་བ། ང་ཚོ་ད་ལྟ་ཁ་ས། གཟུགས་སྒྲ་དྲི་རོ་རེག་བྱ་རེད་བ། ད་རེག་བྱ་རེད་བ། མ་རེད། ར་ས་པ་ར་ཤ། པ་ར་ཤ་འདི་རེད་བ། ར་ས་ཨར་གམ་པ་འདི་པི་པི་འདི་པའི་ཨ་ལོ་ཡི་གེ་འདི་ནོན་འདི་ཤབ་ད་བྱེད། ར་ས་པ་ར་ཤ། ར་ས་ལབ་མཁན་འདི་ང་ཚོ་བྲོ་བ་འདི་བཅུད་འདི་ཕུལ་ཡ་འདི་རེད་བ། ད་ས་པ་ར་ཤ་ལབ་ཡ་འདི་ང་ཚོ་ན་བཟའ་ཕུལ་ཡ་འདི་རེད། དེ་ཕུལ་བ་ཡིན་པ་ཡིན་ན་དེ་བས་ཀྱང་བསོད་ནམས་བསགས་ཀྱི་རེད། དེ་ཡིན་དང་ཡིན་དེ་ཕུལ་དགོས་རེད། རེད་བ། ཨ་ནི་ཁ་ཤས་ཕུལ་གྱི་མི་འདུག་ལབ་པ་ཡིན་པ་ཡིན་ན་ཡང་ཁོ་རང་ལ་གོ་ཆོད་པ་དེ་འདྲའི་ཅིག་བཟོས་བཞག་གི་འདུག་བ། དཔེར་རྣམ་པ་ཚོ་གཟིགས་གནང་དང་། ཆ་ཚང་ལ་ཅིག་བཟོས་བཞག་ཡོད་རེད། དཔེར་ན་རྗེ་བཙུན་སྒྲོལ་མ་བྱས་ན་འདིའི་གཡོན་འདི་ལ་ཅིག་བཟོས་བཞག་འདི་ཚོ་ན་བཟའ་གི་ད་མཚོན་རྟགས་བཟོ་འདྲ་ཡིན་ས་རེད་བ། འོ་དེ་ཡིན་ཙང་ཕུལ་ཐུབ་ན་འགྲིག་པ་རེད། བླ་མ་ལ་ན་བཟའ་ཕུལ་དགོས་རེད། སྐུ་ལ་ན་བཟའ་ཕུལ་བ་དང་། འདི་ཚོ་ཕུལ་ཐུབ་པ་ཡིན་པ་ཡིན་ན་ན་བཟའ་ཕུལ་བའི་ཕན་ཞེ་པོ་ཡོད་རེད་བ། ད་གདུགས་དང་རྒྱལ་མཚན་ཕུལ་གྱི་འདུག་བ། ང་ཚོ་བལ་ཡུལ་མཆོད་རྟེན་ལ་ང་ཚོ་རྒྱལ་མཚན་ཕུལ་ཡས། གདུགས་ཕུལ་ཡས། བླ་མ་ལ་གདུགས་གཡོབ་ཡས། བརྟན་བཞུགས་སྐབས་ལ་བླ་མ་ལ་ན་བཟའ་ཕུལ་ཡས། རེད་བ། ཨ་ནི་སྐུ་དེ་ཚོ་ལ་ན་བཟའ་ཕུལ་བ་ཡིན་ན་ཕུལ་དགོས་རེད་ཟེར་ནས་ཞུ་ཡས་ཡིན། འོ་འདི་རེད་ཤག་ད་མ་རེད། ཡ་ད་ཞལ་པར་གནང་རོགས་གནང་། ད་ཕལ་ཆེར་ཡོད་ས་མ་རེད། ཨ་ནི་ངས་ད་ག་རང་བཞག་གི་ཡིན། སེམས་གནས་དགུ་གི་ནང་ནས་ད་དེ་རིང་སེམས་གནས། ཁ་སང་སེམས་གནས་དང་པོ་གཉིས་པ་གསུམ་པ་ཕྱིན་ཚར་བ་བྱས། དེ་རིང་བཞི་པ་ལྔ་པ་དྲུག་པ་གསུམ་བྱས། དེ་ནས་བཞི་པ་ནས་བར་ཆད་བྱེད་མཁན་དེ་སུ་རེད། ཨོ་ཡ། སྐར་མ་ཞིག་ཞུ་གནང་མཁན་དེ་བཞི་པ་དེ་ལ་བར་ཆད་བྱེད་མཁན་དེ་བྱིང་བ། བྱིང་བ་དང་རྒོད་པ་རགས་པ་བྱས། ཨ་ནི་ལྔ་པ་དེ་ལ་བར་ཆད་བྱེད་མཁན་དེ་བྱིང་བ། བྱིང་བ་དང་རྒོད་པ་ཕྲ་མོ་བྱས། ཨ་ནི་བཞི་པ་གི་ད་བྱིང་བ་དང་རྒོད་པ་ལ་ཁ་གཏད་བཅག་མཁན་དེ་ཤེས་བཞིན་བྱས། དེ་ནས་ལྔ་པ་གི་བྱིང་བ་དང་རྒོད་པ་ཕྲ་མོ་དེ་ལ་ཁ་གཏད་བཅག་མཁན་དེ་ཤེས་བཞིན་དམ་དུ་ཤུགས་ཆེ་པོ་དམ་དུ་འཛིན། རེད་བ། ཤུགས་ཆེན་ཤེས་བཞིན་ཤུགས་དྲག་པོ་བསྟེན་ཡ་བྱས། དྲུག་པ་དེ་ལ་བར་ཆད་བྱེད་མཁན་དེ་ཏིང་ངེ་འཛིན་ད་དགའ་བདེ་གི་ཏིང་ངེ་འཛིན། སེམས་ནང་ལ་དགའ་བའི་ཏིང་ངེ་འཛིན་སླེབས་ཡོད་པ་ཡིན་ཙང་འདི་ལ་ད་ཏིང་ངེ་འཛིན་གྱི་ཁ་གཏད་དེ་སུ་རེད་ཞུས་པ་ཡིན་ན་བར་ཆད་བྱེད་མཁན་དེ་རྣམ་གཡེང་ཡིན་ཙང་དང་དུ་སེམས་ནང་ལ་དགའ་བདེ་ཡོང་བའི་དོན་དེ་ལ་ཨ་ནི་ང་ཚོ་ག་རེ་ཞུ་དགོས་རེད་ད། བྱིང་བ་དང་རྒོད་པ་ཕྲ་མོ་མ་ཡོང་གི་ཆེད་དུ་ཡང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 ་ད་ཤེས་བཞིན་གྱི་བྱ་ར་བསྟེན་དགོས་པ་ཡིན་ཙང་ཨོ་དེ་འདྲ་ཞིག་ཞུས་ཡོད། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་། ཨོ་དེ་འདྲ་ཞིག་རེད། ད་ལྟ་དེ་ཤི་ཀ་གོ་ནས་ཞེས་པ་བརྗོད་ཚུལ་འདི་སྐད་བྱའོ། ཧེ་ལོ། བཀྲ་ཤིས་བདེ་ལེགས། གསུང་རོགས་གནང་། དགེ་བཤེས་ལགས། ད་ལྟ་འདི་སེམས་གནས་བདུན་པ། སེམས་གནས་ལྔ་པ་དང་སེམས་གནས་དྲུག་པ་འདུག་དགེ་བཤེས་ལགས། ལགས་འོང་། བདུན་པ་དང་བཞི་པ། བདུན་པ་དང་བཞི་པ་འདི་ལ་འདི་ཅིག་ཞུ་ནི། སེམས་བདུན་པ། སེམས་ལྷོད་ཡངས་དུ་འགྲོ་འདུག་དགེ་བཤེས་ལགས། བདུན་པའི་སྐབས་སུ། ཨ་ནི་བཞི་པའི་སྐབས་སུ་སེམས་གནས་ཡག་དེ་རེད་འདུག་དགེ་བཤེས་ལགས། ལགས། བདུན་པའི་སྐབས་སུ་སེམས་ལྷོད་ཡངས་དུ་ཕྱིན་ན། བྱིང་བ་དང་རྒོད་པ་ཕྲ་མོ་བྱེད་མཁན་དེ་སེམས་གཡེང་ཡག་ཅིག་རེད་བ། ལགས་འོང་། ལགས་འོང་། སེམས་ལྷོད་ཡངས་ཕར་ལྷོད་ཡངས་ལྷོད་ཡངས་འགྲོ་རེད་གསུངས་འདུག་དགེ་བཤེས་ལགས། ལགས་འོང་། འདི་ཚུར་ཡང་བསྐྱར་ཚུར་ཤེས་བཞིན་གྱི་ཡང་བསྐྱར་འདི་ལ་ལྟ་རྟོག་བྱེད་དུས་ཚུར། ཨ་ལེ་ལགས་སེ་ལགས་སེ་ལགས་སེ། ཨ་ནི་བཞི་པའི་སྐབས་སུ་ཡང་སེམས་གཡེང་གི་རེད་གསུངས་འདུག་དགེ་བཤེས་ལགས། ལགས། Distraction། བཞི་པ། སེམས་གནས་བཞི་པ། དྲུག་པ། དྲུག་པ། སེམས་གནས་དྲུག་པ་དེ། ཨོ། སེམས་གནས་དྲུག་པ་དེའི་སྐབས་སུ་སེམས་དེ་ཕར་རྣམ་གཡེང་། ཨོ་གཡེང་གཡེང་འགྲོ་གི་རེད། ཨོ། གཡེང་བྱས་འགྲོ་གི་རེད་གསུངས་འདུག། ལགས་འོང་། ལགས་འོང་། དེ་གཉིས་ཀྱི་ངོ་དེ་ག་འདྲ་འཕྲོད་པ་རེད། ཨ་ལེ་ལགས་ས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 ེ། ཨོ་ཐུགས་རྗེ་གནང་། ད་ལྟ་ཤི་ཀ་གོ་ནས་ཨ་ཅག་ཚེ་བརྟན་ལགས་ཀྱིས་འདི་གསུང་གི་འདུག། སེམས་གནས་ལྔ་པ། སེམས་གནས་ལྔ་པ་འདི་སེམས་དུལ་བ་འདི་རེད་བ། སེམས་དུལ་བ་བྱས། སེམས་གནས་དྲུག་པ་འདི་ཞི་བ་ཡིན་ཙང་། ད་ལྟ་སེམས་གནས་ལྔ་པའི་སྐབས་སུ་དུལ་སྟངས་འདི་སེམས་ལྷོད་ཡངས་ཤོར་བ། ཨ་ནི་ང་རང་ཚོ་ རྩེ་གཅིག་པའི་ཏིང་ངེ་འཛིན་གྱི་དགའ་བདེ་སྐྱེ་གི་ཡོད་པ་ཡིན་ཙང་། བྱིང་བ་དང་རྒོད་པ་ཕྲ་མོ་སླེབས་ཡོང་དུས། དམིགས་པ་ད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་བྱིང་བ་དང་ངར་དེ་བརླག་འགྲོ་བརླག་འགྲོ་བྱས་ནས། གང་ཡིན་ཟེར་ན་ང་ཚོ་འདི་འདྲ་རེད་ད། ད་གིན་གཉིད། སེམས་གནས་བཞི་པའི་སྐབས་སུ་བྱིང་བ་ལབ་དུས་གཉིད་ཡལ་ལ་ཡོད་ལེ་བཟོ་འདྲ་སད་ལ་མ་སད་ལ་བཟོ་འདྲ་ཆགས། རེད་བ། ཨ་ནི་སེམས་གནས་ལྔ་པའི་སྐབས་སུ་ཨ་ནི་ད་དུང་དམིགས་པ་དེ་ཡོད་པ་གང་ཞིག་ལ་ཨ་ནི་ང་ཚོ་དམིགས་པ་ཤུགས་ཆེ་དྲགས་ནས་དམ་ཆེ་དྲགས་པའི་རྐྱེན་གྱིས་བྱིང་བ་ཕྲ་མོ་སླེབས། བྱིང་བ་ཕྲ་མོ་སླེབས་ཡོང་དུས་ཨ་ནི་ང་རང་ཚོ་དམིགས་པ་དེ་རྦད་བརླག་འགྲོ་གི་ཡོད་ས་རེད་བ། རྦད་བརླག་ཟེར་ན་ད་ག་རེ་ཞུ་དགོས་རེད་ད། སེམས་ཀྱི་ངར་ཆ་དེ། གསལ་ཆ་ཞིག་འདུག་བ། སེམས་ནང་ལ་ད་རྒྱལ་བ་རིན་པོ་ཆེའི་ཞལ་རས་ཁྲ་ལི་མི་ཤར་བསྡད་ཡོད་པ་འདི་བྱིང་བས་ཀྱིས་མར་བཀབ་བསྡད་པའི་བཟོ་འདྲ་བྱས་ནས། ཡོད་ད་དམིགས་པ་ད་ག་ཡོད་རེད་དེ། ཨ་ནི་བྱིང་བས་ཀྱིས་བཀབ་བསྡད་པའི་བྱིང་བ་ཕྲ་མོ་སླེབས་ཡོང་དུས་ང་རང་ཚོ་ད་རྦད་གཉིད་མཐུག་པོ་ཞེ་པོ་ཁུག་པའི་བཟོ་འདྲ་ཆགས་ནས། རེད་བ། ལག་པ་ལ་ཕོན་ཟིན། ཕོན་ད་ལག་པ་ལ་ཡོད་རེད། ཨ་ནི་ཡང་ཞོགས་པ་ལངས་དུས་ཨ་ནི་ཕོན་ལག་པ་ལ་ཉལ་ཉལ་བ་བྱས་ནས་ཉལ་ཉལ་དེ་འདྲའི་ཁ་ཤས་ཡོང་གི་འདུག་བ། འོ་དེ་ནང་བཞིན་ང་ཚོ་དམིགས་པ་ལག་པ་ལ་ཕོན་ཟིན་བསྡད་རེད་ཁོ་བེད་སྤྱོད་ཡོད་མ་རེད། རེད་བ། དེ་ཡིན་ཙང་སེམས་གནས་ལྔ་པའི་གི་སྐབས་སུ། གང་ཡིན་ཟེར་ན་སེམས་འདི་རྒྱལ་བ་རིན་པོ་ཆེ་གི་ཞལ་རས་ལ་ཏག་ཏག་དམིགས་པ་ཟིན་བསྡད་ཡོད་རེད་དེ། བྱིང་བ་ཕྲ་མོ་གི་དབང་གིས་ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེའི་ཞལ་རས་འདི་ཏག་ཏག་མཇལ་མ་ཐུབ་པ་ཕར་བཀབ་བཞག་ནས། འོ་འདིའི་སྐབས་ལ་ང་རང་ཚོ་ད་བྱིང་བ་ཕྲ་མོ་འདི་སླེབས་དགོས་པ་རེད། རེད་བ། སེམས་ད་དུལ་ཡོད་རེད་དེ། བྱིང་བ་ཕྲ་མོ་གི་ཤུགས་ཆེ་དྲགས་པའི་གི་འགྱོ་ཡང་། ང་ཚོ་གསལ་ཆ། གསལ་ཆ་ལབ་ན། གང་སྒོམ་ས་གི་དམིགས་པ་གི་གསལ་ཆ་དེ་ང་ཚོ་ལ་གསལ་པོ་ཆེ་པོ་ཤར་མ་ཐུབ་པས། རེད་བ། ད་འདི་མེད་པ་བཟོ་ཡ་ལ་ཤེས་བཞིན་ཤུགས་ཆེ་བཏང་དགོས་རེད་གསུངས། འོ་ད་ང་གཉིད་ཁུག་ཁུག་འགྲོ་འདུག་དངུལ་འཕྲོ་འདུག་ཟེར་ཨེ་འདྲས་བྱས་ནས། ད་ང་ལག་པ་ལ་ཕོན་འདུག་ང་མོ་ཊ་བཏང་གི་ཡོད་ཟེར་ནས་ཤུགས་ཆེར་བརྩིས་ནས། ཁ་ཤས་མོ་ཊ་རྒྱུ་མཚན་ལ་མོ་ཊ་བཏང་པའི་སྐབས་འོ་ད་དཀོན་མཆོག་གསུམ་ཁ་ཤས་ཨེ་འདྲས་ཨེ་འདྲས་བྱེད་ཀྱི་འདུག་བ། ད་འདི་དུས་ཤེས་བཞིན་ཤུགས་ཆེར་བཏང་དགོས་རེད་ད། དེ་བྱས་པ་ཡིན་ན་ཨ་ནི་ང་ཚོ་སེམས་དུལ་བ་རེད་བ། ད་སེམས་དུལ་བ། ཞི་བའི་གནས་སྐབས་སུ་ལ་ཨ་ནི་སེམས་ཞི་བ་དེ་སླེབས་ཡོང་དུས་ཏིང་ངེ་འཛིན་གྱི་ག་རེ་ཞུ་བ་ར། ཤུགས་ཆེར་ཤེས་བཞིན་ཤུགས་དྲག་པོ་བཏོན་ཡོང་དུས་ལྔ་པ་ཡི་སྐབས་སུ་སེམས་ད་ཡི་དམིགས་པ་དེ་ཡང་བསྐྱར་དུལ་བ་རེད་བ། ད་དེ་ལ་བརྟེན་ནས་ཞི་བ་དགའ་བདེའི་ཏིང་ངེ་འཛིན་སླེབས་དགོས་པ་ཡིན་ཙང་ཏིང་ངེ་འཛིན་ལ་ཡང་སྐྱོན་བྱེད་མཁན་དེ་སེམས་ཡེངས་ནས་རེད་བ། ང་ཚོ་ད་གིན་གཉིད་ད་སད་ཚར་བ་རེད་དེ། ཡང་སེམས་ཕར་ཚུར་དེ་རེ་དེ་རེ་བྱས་པ་ཡིན་ན་མོ་ཊ་བརྡབ་པའི་ཉེན་ཁ་ཡོང་གི་རེད་བ། འདི་ལ་རྣམ་གཡེང་གསུང་གི་རེད་བ། རྣམ་གཡེང་། རེད་བ། དམིགས་པ་དེ་ཕར་ཚུར་མ་ཡེངས་ཀྱི་དོན་དག་ལ་ད་གིན་གཉིད་ཁུག་བསྡད་རེད་བ། དམ་པོ་སེམས་ནས་ད་ལྟ་གཉིད་སད་ཚར་རེད། ཤེས་བཞིན་གྱིས་བྱས་ནས། ཁོ་སོ་པ་དེ་ཡར་ལངས་ཚར་རེད། ལངས་ཚར་རེད་དེ། ཡང་ཕར་ཚུར་སེམས་ཡེངས་པ་ཡིན་ན། ཡང་དེ་མོ་ཊ་བརྡབ་པའི་ཉེན་ཁ་ཆེན་པོ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་དཔེ་དེ་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེའི་ཞལ་རས་དེ་ཡང་ག་རེ་ཞུ་དགོས་རེད། དམིགས་པ་གཞན་ལ་འགྲོ་ཡས་ཀྱི་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་། དེ་ལ་རྣམ་གཡེང་། དེ་འདྲའི་མ་ཡོང་བའི་དོན་དག་ལ་ཏིང་ངེ་འཛིན་ཤུགས་ཆེར་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཞི་བ་གསུང་གི་རེད། ད་ཞི་བའི་ཞི་བ་ཡིན་ག་འདྲ་དེ་ཏག་ཏག་འགྲིག་གི་ཡོད་ན་མེད་ན་རེད་བ། འོ་དེ་འདྲས་ཞིག་དགོངས་པ་བཞེས་ཐུབ་ན། མ་རེད་པས། འོ་དེ་འདྲས་ཞིག་ཡིན། ཨ་ནི་ཕལ་ཆེར་འགྲིག་གི་མེད་རེད་བ། ད་ཕལ་ཆེར་འགྲིག་ས་རེད། ད་བཞག་གི་ཡིན། ད་བཞག་གི་ཡིན། ད་ང་རང་ཚོ་རྒྱལ་བའི་ཞབས་བརྟན་ཞིག་འདོན་གི་ཡིན། རྒྱལ་བའི་ཞབས་བརྟན་293ནང་ལ་ཟེར་རོགས་གནང་། 293ནང་ལ། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡེ་ཤེས། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྒྲོལ་ཅིང་། མཆོག་ཐོབ་ཞི་བ་རྣམ་བྱང་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་དགྱེས་པའི་དཔལ། དུས་གསུམ་དམ་པའི་ཞབས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་ཐར་རྡོ་རྗེའི་གྲོང་ལས་མི་འབྱལ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་གྱུར་དུར་ཁྲོད། བདེ་སྟོང་ཉམས་བརྒྱ་རོལ་པའི་རྩེ་གཅིག་གཡོ། རྣལ་འབྱོར་ལམ་བཟང་སྒྲུབ་ལ་འགྲོ་ཚེ། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱ། མི་འབྲལ་རི་བོའི་ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་གདུང་འཚོབ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་མཐུས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོ་དབྱེར་མེད་མཐའ། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོར། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི། ལུས་ཅན་ཉེར་འཚོའི་དཔྱིད་དུ་རྟག་དྲོ་ཞིང་། ཐུབ་བསྟན་མཆོག་ཏུ་ཀུན་ཏུ་རབ་དར། དགེ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིས། བདག་སོགས་སྙིང་རྒྱུད་སོ་སོར་ལྟ་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་དང་། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་འདོད་ཀུན་དེ་དག་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།